ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ནས་རྣམ་པ་ལྷན་རྒྱས་ཡོངས་ལ་ཡ་འཚམས་འདྲི་ཞུ། འདི་ག་རླུང་འཕྲིན་ཁང་ནས་སྔོན་འགྲོའི་འོས་བསྡུའི་གྲུབ་འབྲས་གཞིར་བཞག་ཕྱི་ལོ་2015་དང་16་ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ལ་ཡ་ད་ཕལ་ཆེར་ཕེབས་གཏན་ངེས་པ་འདི་ད་ལྟའི་སྲིད་སྐྱོང་ལས་ཐོག་བློ་བཟང་སེང་གེ་མཆོག་དང་། དེ་བཞིན་གྱི་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་རྣམ་པ་གཉིས་ལ་ཡ་དམིགས་བསལ་བཅར་འདྲི་ཞུས་པའི་ངའི་སྲིད་སྐྱོང་ཞེས་པའི་ལས་རིམ་ཞིག་གོ་སྒྲིག་ཞུ་གི་ཡོད། དེ་རིང་གི་ལས་རིམ་འདིའི་ཐོག་ནས་ངས་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་ཡ་གནད་དོན་ཁག་ཅིག་གི་ཐོག་ལ་ཡ་དྲི་བ་ཞུ་གི་ཡོད། ངའི་སྲིད་སྐྱོང་གི་ལས་རིམ་ཐོག་ཕེབས་པ་ལ་ཡ་འཚམས་འདྲི་ཞུ་གི་ཡིན། ཐུགས་རྗེ་གནང་། དེ་རིང་འདིར་ནོར་ཝེ་རླུང་འཕྲིན་དང་བརྙན་འཕྲིན་ཁང་ལ་དངོས་སུ་བཅར་ཡ་རག་པ་མཇལ་ཡ་རག་པ་དགའ་པོ་ཞེ་དྲག་བྱུང་སོང་། ཨ་ནི་གསན་མཁན་དང་གཟིགས་མཁན་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ་ཡིན། ལགས་སེ། སྔོན་འགྲོ་འོས་བསྡུ་གྲུབ་འབྲས་ནང་ལ་ཡ་ད་སྲིད་སྐྱོང་མཆོག་ཨང་ཀི་དང་པོ་སོན་ཡོད་རེད། དེ་ཡང་ཨ་ནི་འོས་གྲངས་དེ་300508་ཐོབ་ཡོད་རེད། འོས་མི་གཉིས་པ་དང་ལྡབ་གཉིས་ལས་ད་ཅིག་མང་བ་ཆགས་བསྡད་ཀྱི་འདུག་ཧེ་བག་ཆེན་པོ་འདི་འདྲས་ག་འདྲས་ཆགས་པ་ཡིན་ན་དགོངས་དགོས་ན། ད་དེ་གཙོ་བོ་མི་མང་རང་རག་ལས་བསྡད་ཡོད་རེད་བ། གཞི་རྩའི་ང་དུས་རྟག་ཏུ་ཞུ་བསྡད་ཀྱི་ཡོད། མི་མང་བརྟན་པོ་ཞེ་དྲག་ཡོད་རེད། འདི་ནང་ནས་ད་ཉེ་བའི་ཆ་ནས་མི་མང་ནང་ཆབ་སྲིད་ལ་དོ་སྣང་ཆེན་པོ། ཆབ་སྲིད་ཐོག་ནས་དོ་སྣང་ཆེན་པོ་གཅིག་པུ་མིན་པ་བྱས། གོ་རྟོགས་ཡིན་ནའི་ཚད་མཐོ་པོ་ཞེ་དྲག་རེད་འདུག་བ། འདི་ཡིན་དུས་སྒང་ལ་གཙོ་ཆེ་ཤོས་ད་མི་མང་ལ་བསྔགས་བརྗོད་ཞུ་ཡ་རེད། གང་ཟེར་ན་གོང་ས་མཆོག་གིས་གསོལ་རས་གནང་བཞག་པའི་དམངས་གཙོ་འདི་མི་མང་ནས་ཡིན་ནའི་འགན་འཁྱེར་བའི་ཐོག་ནས་ཨ་ནི་འདི་ནང་འཛུལ་ཞུགས་གནང་། འཛུལ་ཞུགས་གནང་བ་ནང་བཞིན་བྱས་བྱས་ནི་འོས་འཕེན་ཡ་རེད། དུས་རྟག་ཏུ་དོ་སྣང་གནང་ཡ་རེད། ཧ་ལས་པའི་ཚད་མཐོ་པོ་རེད་ཤག་ཨ་ནི་ང་ཡིན་པ་ཡིན་ནའི་ཡང་ད་2011་གི་སྔོན་འགྲོ་གི་འོས་བསྡུ་དང་ད་ལྟ་བརྩིས་པ་ཡིན་པ་ཡིན་ན་ཨ་ནི་འོས་ཤོག་ཡིན་ནའི་ཡང་བརྒྱ་ཆ་དང་འོས་གྲངས་ཀ་གཉིས་ཀ་ཚད་མཐོ་པོ་ཞེ་པོ་རག་འདུག་དེ་སོང་ཙང་ཨ་ནི་ང་གཅིག་ད་བོད་པ་ཡིན་པའི་ཆ་ནས་བློ་བཟང་སེང་གེ་སྒེར་ཡིན་པའི་ཆ་ནས་ཡིན་པ་ཡིན་ནའི་ཡང་སེམས་འགུལ་ཐེབས་ཡ་གཅིག་དང་ད་ག་ནང་བཞིན་མི་མང་གི་རྒྱབ་སྐྱོར་ཚད་མཐོ་པོ་དེ་འདྲས་ཡོད་ཡོད་དུས་སྐབས་ལ་ད་ང་སྲིད་སྐྱོང་བྱས་བྱས་འཛམ་གླིང་སྡིངས་ཆ་ག་འདྲས་ཅིག་ལ་འགྲོ་དགོས་ཡིན་པ་ཡིན་ནའི་ཡང་ཁོ་སྤོབས་པ་ལྡན་པའི་ཐོག་ནས་མང་གཙོ་ལམ་ལུགས་ཐོག་ནས་ང་རང་ཡིན་ནའི་ཡང་ཧུར་ཐག་འབད་ཐག་ལྷག་བསམ་རྣམ་དག་ཐོག་ནས་ཞབས་ཕྱི་ཞུས་ཡོད། ད་དཀའ་ལས་རྒྱག་དགོས་ཡ་དེ་ངས་རྒྱག་ཡོད་བསམ་བསམ་བསམ་བསྡད་དགོས་དུས་རྟག་ཏུ། ད་ག་ནང་བཞིན་མི་མང་ནས་རྒྱབ་སྐྱོར་ཧ་ལས་པ་གནང་བ་དེ་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་གནང་ཞེས་ཞུ་ཡིན། གཙོ་ཆེ་ཤོས་ད་ང་ལ་ལོ་ལྔ་མན་ཙམ་རིང་མི་མང་ནས་འགན་གནང་བཞག་པ་རེད་བ། ཨ་ནི་འགན་འདི་ད་ངས་ཁྲ་ལི་ཁྲིམ་བུ་ཅིག་སྒྲུབ་ཀྱི་འདུག་མ་སྒྲུབ་པ་ཡིན་ནའི་ལངས་ཕྱོགས་འདི་ནོར་གྱི་མི་འདུག་བསམ་པའི་ཐོག་ནས་ད་མི་མང་གིས་ང་ལ་རྒྱབ་སྐྱོར་བྱས་པ་དེ་ལ་སྙིང་ཐག་པ་ནས་ཨ་ནི་ག་ཚོད་རེད། ཐུགས་རྗེ་གནང་ཞེས་ཞུ་ཡ་ཡིན་ལགས། སྲིད་སྐྱོང་འོས་མི་གཞན་པ་རྣམ་པ་ཚོ་དང་མ་འདྲ་བའི་ད་སྲིད་སྐྱོང་མཆོག་རང་ཉིད་སྲིད་སྐྱོང་དུ་བཞེངས་ཡས་ཀྱི་གསལ་བསྒྲགས་འདི་ད་སྔོན་འགྲོ་སྐབས་མཚམས་དེ་ལ་ཡང་གནང་སོང་། ད་འདིའི་རྐྱེན་པས་ཀྱིས་ང་ཚོའི་ད་མང་ཚོགས་ཀྱི་དྲི་བ་ང་ཞུ་ཡས་དེ་བྱུང་མ་ཐུབ་པ་རེད། འདི་གས་དེ་གཅིག་ཐབས་ཇུས་ཡིན་ན། ཐབས་ཇུས་གང་ཡང་མ་རེད། ད་ངས་ཁ་སང་སྔོན་མ་ཐོག་མར་ང་ཚོ་དེ་དབུ་མའི་ལམ་གྱི་འོད་དར་འདི་དེ་ག་ཚོད་གསལ་བསྒྲགས་བྱས་པའི་ཉིན་མོ་དྲི་བ་ཅིག་སླེབས་པ་རེད་པ། དེ་དུས་ག་རང་ཞུས་པ་ཡིན། ངས་ཁོ་དངོས་གཞི་གསལ་བསྒྲགས་དེ་ངས་རྗེས་ལ་བྱེད་ཀྱི་ཡིན་ཞེས་ཞུས་པ་ཡིན། ད་ང་མ་འདྲ་ཅིག་ག་རེ་ཟེར་ན་ད་ང་ཉིན་རེ་ཉིན་རེ་ང་ལས་ཀ་ཅིག་ཡོད་རེད་པ། དེ་ཡིན་དུས་གཟའ་མིག་དམར་དང་པ་སངས་ཆ་ཆེན་བཀའ་ཤག་ཚོགས་དགོས་པ་རེད། དེ་ནས་ལྷན་ཁང་ཁག་གི་ལས་མང་པོ་ཞེ་པོ་ཅིག་ཕྱི་ལོགས་ཁག་ལ་འགྲོ་དགོས་པ་རེད། དཔལ་འབྱོར་བསྡུ་རུབ་བྱེད་དགོས་པ་རེད། དེ་ཡིན་དུས་ལས་ཀ་མང་པོ་ཅིག་ཡོད་ཡོད་དུས་ཁག་མཉམ་དུ་འོས་བསྡུ་དང་འབྲེལ་བའི་ཐོག་ནས་འོས་མི་བྱེད་ཡ་ཅིག་ཡོད་རེད་པ། ཨ་ནི་དུས་ཚོད་ག་ཚོད་རེད། ཟུར་ལ་བཏོན་བསྡད་དགོས་པ་རེད་པ། ད་ག་རང་ཐོག་ནས་རེད། གཉིས་ནས་ཨ་ནི་མང་ཆེ་གིས་སྡོམ་རྒྱག་ཡ་ལ་ཨ་ནི་བློ་བཟང་སེང་གེ་ཁོ་རང་སྲིད་སྐྱོང་ལངས་ཡ་རེད་ཟེར་བྱས་བྱས་ཡོངས་གྲགས་བྱས་ཨ་ནི་ངོས་ལེན་རང་བྱེད་བསྡད་དགོས་འདུག་པ། དེ་བྱས་ཡོང་དུས་ད་ཁོ་ཡང་གསར་འགོད་ལྷན་ཚོགས་ཅིག་སྐོང་ཅིག་བྱས་ཀྱི་ཡོད་རེད་པ། དེ་གས་བྱས་བསྡད་པ་ཡིན་ན་ལས་ཀ་ཐལ་བ་བཟོ་འདྲ་ཞིག་འདུག་སྤྱི་ཟླ་10་པའི་རྗེས་ལ་ཡིན་ནའི་ཡང་སྤྱི་ཟླ་10་པ་ལ་ད་ངས་གསལ་བསྒྲགས་བྱས་པ་རེད་པ། དངོས་གནས་བྱས་ན་ངས་ཡིག་ཆུང་ཆུང་ཆུང་ཞིག་ད་ང་སྲིད་སྐྱོང་ལངས་ཀྱི་ཡིན་ཞེས་བྱས་ཡིག་ཐོག་ནས་རང་གསར་འགོད་གསལ་བསྒྲགས་ཤིག་བཏང་བཞག་ན་འགྲིག་གི་རེད་བསམ་སོང་། དེ་ཡིན་ནའི་ཡང་བསམ་ཚུལ་ག་རེ་བྱུང་རེད་ཟེར་ན་ད་ནོར་ཝེ་རླུང་འཕྲིན་དང་བརྙན་འཕྲིན་གཙོས་པའི་བརྙན་འཕྲིན་དང་རླུང་འཕྲིན་ཁག་ཚང་མས་ཀྱི་ཡང་ཡིག་ཆུང་ཞིག་བཏང་བ་ཡིན་ནའི་ཡང་ད་ཡང་ང་ཚོ་ལ་ཅིག་དགྲ་དགོས་འདུག་ང་ཚོ་ལ་ཡང་གདོང་མཐོང་དགོས་འདུག་ཞེས་བྱས་ཡང་ལས་ཁུངས་ལ་ཡོང་གི་རེད། ལས་ཁུངས་ལ་ཡོང་བ་ཡིན་ན་ཡང་འོས་བསྡུ་སྒྲིག་གཞི་གཞི་བཟུང་བྱས་བྱས་ཡང་ལས་ཁུངས་ལ་ཡང་ངས་ཀྱི་ཅིག་ག་ཚོད་རེད་གསལ་བསྒྲགས་བྱས་ན་འགྲིག་གི་རེད་འགྲིག་གི་མ་རེད་ཟེར་འོས་བསྡུ་སྒྲིག་གཞི་མང་པོ་ཅིག་ཡོད་རེད་པ། འདི་ལས་ད་གསར་འགོད་ལྷན་ཚོགས་བསྐོང་བཞག་ན། གསར་འགོད་ལྷན་ཚོགས་བསྐོང་བའི་སྐབས་ལ་འདི་ཉིན་མོ་ང་འོས་མི་ཅིག་སླེབས་ཡིན་ཙང་ཕལ་ཆེར་ཆུ་ཚོད་2་ལྷག་ཙམ་བསྡད་པ་ཡིན། གསར་འགོད་པ་སུ་ཡོད་པ་ཡིན་ན་ཡང་ཁྱེད་རང་ཚོ་ད་ད་ལས་དྲི་བ་ག་རེ་བཀོད་ཡ་ཡོད་པ་ཡིན་ན་བཀོད་རོགས་གནང་། ད་ནོར་ཝེ་རླུང་འཕྲིན་ལ་ཡིན་པ་ཡིན་ན་དྲི་བ་སྙན་གྲགས་ཆེ་བའི་ལྔ་དེ་ད་རིང་ བཀོད་ཡོད་ནའི་བཀོད་རོགས་གནང་། ཨ་ནི་ཁྱེད་རང་ཚོ་དྲི་བ་མ་རྫོགས་བར་དུ་ང་བསྡད་ཀྱི་ཡིན་ཞེས་བྱས་བསྡད་པ་ཡིན། ཆུ་ཚོད་2་ལྷག་ཙམ་ནང་དེ་ཁོ་རང་ཚོ་དྲི་བ་མང་པོ་ཞེ་དྲག་བཀོད་གནང་གི་འདུག་ཨ་ནི་ག་རེ་ཡོད་པ་ཆ་ཚང་ལན་བརྒྱབ། མཐའ་མ་དེ་ད་དྲི་བ་ལྷག་མ་སོང་བ། ཨ་ནི་ལྷག་མ་སོང་ཟེར་གི་འདུག་ཨ་ནི་དེ་ནས་གསར་འགོད་ལྷན་ཚོགས་ད་མཚམས་བཞག་དགོས་ཀྱི་རེད་པ། དེ་མ་གཏོགས་ཅིག་པའི་ཐབས་ཇུས་གང་ཡིན་མ་རེད། སྔོན་མ་ཡང་ད་ག་རང་རེད། ད་ལས་ད་མ་འོངས་པ་ང་འདི་བྱེད་དགོས་མེད་ན་བསམ་འདུག་ང་རང་འོས་བསྡུ་རང་ལ་ལས་ཀ་བྱེད་མཁན་ང་ལ་མི་སྤ་ར་གང་ལས་ཡོད་མ་རེད། མི་གསུམ་བཞི་ཅིག་ཡོད་རེད། དེ་གཞོན་སྐྱེས་དེ་འདྲ་རེད། ལོ་20 30་བྱེད་མཁན་དེ་འདྲ་ཡོད་རེད། ད་ང་དངོས་གཞི་འོས་བསྡུ་ཚང་མ་ཚར་སོང་ན། འདི་བློ་བཟང་སེང་གེ་སྔོན་མ་འོས་བསྡུ་ལངས་པའི་སྐབས་ལ་ཡིན་ནའི་རེད། ད་ལྟ་སྲིད་སྐྱོང་བྱེད་པའི་སྐབས་ལ་འོས་བསྡུ་ལངས་པའི་སྐབས་ལ་ཅིག་ཡོད་རེད་པ། ཨ་ནི་ཁོ་ཚོགས་ཆུང་མང་པོ་ཅིག་དང་རྒྱབ་སྐྱོར་བྱེད་མཁན་10 15་དུས་རྟག་ཏུ་ཚོགས་འདུ་ཚོགས། ས་གནས་ཁང་ལ་ཡན་ལག་ཅིག་ལེན་སྟངས་བྱས་ཤིག་དེ་འདྲ་གང་ཡོད་མ་རེད། ང་རང་ཡོད་རྒྱུ་སྔོན་མ་ཡང་ད་ག་རང་ཡིན། ད་ལྟའི་ད་ག་རང་ངས་མ་འོངས་པ་ངོ་སྤྲོད་བྱེད་དགོས་མེད་ན་བསམ་སོང་། དེ་ཡོང་དུས་སྒང་ལ། ནམ་རྒྱུན་འོས་བསྡུ་འགྲོ་སྟངས་བྱས་པ་ཡིན་ན་ཐབས་ཇུས་དང་སྲིད་འཆར་གཞི་མང་པོ་ཞིག་དགོས་རེད་པ། ང་ཚོ་བོད་པའི་ནང་དེ་འདྲ་ཞེ་དྲག་ཞེ་དྲག་དགོས་ཡ་གང་ཡོད་མ་རེད་པ། ལགས་ལགས་སེ། དེ་ནས་ངས་ད་ལྟ་ད་ཐད་ཀར་དྲི་བ་དྲིས་ལན་ཞུ་ཡས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་ལྟ་བཀའ་འདྲི་ཞུ་བཞིན་པ་གསར་འགོད་པ་རང་ཉིད་ངོས་ནས་ད་སྲིད་སྐྱོང་འོས་མི་ཚང་མ་ལོ་ལ་ཡ་འབོད་སྐུལ་གཅིག་མཚུངས་ཞུས་བསྡད་ཡ་ཅིག་ལ་ཡ་དྲི་བ་སོ་སོ་ལ་ཡ་ལན་ཁ་གསལ་པོ་ཅིག་དང་གནད་ལ་འཁེལ་བ་ཅིག་གནང་རོགས་གནང་ཞེས་འབོད་སྐུལ་ཞུ་བསྡད་ཀྱི་ཡོད། དེ་དང་སྦྲགས་བྱས་ངའི་དྲི་བ་དང་པོ་དེ་འབྲེལ་མོལ་དང་འབྲེལ་འབྲེལ་མོལ་བསྐྱར་གསོ་དང་འབྲེལ་བའི་སྒང་ལ་ཆགས་བསྡད་ཀྱི་ཡོད། སྲིད་སྐྱོང་མཆོག་ནས་ད་འདས་པའི་གི་བཀའ་ཤག་འདི་དགོངས་དག་ད་ལོ་4་ལྷག་ད་ལྟ་བཀའ་ཤག་འདི་ནང་ལ་ཡ་ད་གྲུབ་འབྲས་གཙོ་བོ་ཆེ་ཤོས་འདི་ལྷིང་འཇགས་པོ་ཅིག་བྱུང་སོང་གསུང་གི་ཡོད་རེད། དོན་དག་གཞན་པ་འདི་ཨ་རིའི་གཞུང་རེད། གྲོས་ཚོགས་རེད། དེ་བཞིན་གྱི་ཡུ་རོབ་གྲོས་ཚོགས་ལ་སོགས་པ་ནས་དབུ་མའི་ལམ་ཐོག་ལ་ཡ་རྒྱབ་སྐྱོར་ཚད་མཐོ་པོ་ཅིག་དང་ལྷག་པར་དུ་གྲོས་ཆོད་གཏན་འབེབས་གནང་པ་དེ་འདྲ་ཡང་བྱུང་ཡོད་རེད། དོན་དག་ངོ་མ་དེ་ད་རྩ་དོན་ལ་ཡ་ཕན་པའི་དེ་ད་རྒྱ་ནག་གཞུང་དང་ཐད་ཀར་བཀའ་མོལ་གནང་ཡ་དེ་རེད། འབྲེལ་མོལ་བསྐྱར་གསོ་བྱུང་ཐུབ་མ་སོང་དེ་འདྲས་གསུང་གི་འདུག་འདི་ལ་ཡ་ད་སྲིད་སྐྱོང་མཆོག་རང་ཉིད་ནས་ད་འདི་ངས་འཇོན་མ་སོང་ཅིག་དགོངས་ཀྱི་ཡོད་ན། ད་དྲི་བ་འདི་འབྲེལ་མོལ་བསྐྱར་གསོ་བྱུང་མ་སོང་ཟེར་ཡ་ཅིག་ཡོད་རེད་པ། ད་འདི་ཁོ་གཞི་རྩའི་གསུང་སྟངས་ཅིག་རེད་བསམ་གྱི་འདུག་ད་དོན་དག་ཐོག་ནས་སྔོན་མ་དམིགས་བསལ་སྐུ་ཚབ་ཡོད་པའི་ཐོག་ནས་འབད་བརྩོན་གནང་བ་དང་། ད་ལྟ་སྐུ་ཚབ་མེད་པའི་ཐོག་ནས་འབད་བརྩོན་གནང་ཡ་འདི་གཉིས་ལ་ཨ་ནི་ང་རང་ཚོ་འབད་བརྩོན་གནང་ཡ་འདི་ལ་ཨ་ནི་འཐུས་ཤོར་རྩ་ནས་འགྲོ་ཡོད་མ་རེད། ད་ག་ནང་བཞིན་ཨ་ནི་ཁ་སོ་རེད། སྔོན་མ་སྐུ་ཚབ་ཡོད་པའི་ཐོག་ད་མཇུག་བསྡོམས་དེ་ག་རེ་བརྒྱབ་པ་རེད་ཟེར་ན། སྐུ་ཚབ་བཀའ་མོལ་བྱུང་སོང་སྟེ་གྲུབ་འབྲས་སྨིན་ཐུབ་མ་སོང་ཟེར་ཡ་ཅིག་ཡོད་རེད་པ། དེ་གསུངས་པ་རེད། ཨ་ནི་ད་ལྟ་ཡིན་པ་ཡིན་ནའི་ཡང་དངོས་སུ་གྲུབ་འབྲས་སྨིན་མ་ཐུབ་ཡ་དེ་ད་བོད་རྒྱ་འབྲེལ་མོལ་བོད་དོན་དེ་སེལ་ཐུབ་ཡ་ཟེར་གྱི་ཡོད་རེད་པ། འདི་སྨིན་མ་ཐུབ་པ་སྔོན་མ་དང་ད་ལྟ་གཅིག་པ་རེད་ཞེས་ཞུ་ཡ་ཡིན། ཡིན་ནའི་ཡང་འདི་ཐོག་ལ་ང་ཚོ་འབད་བརྩོན་གནང་ཡ་ཅིག་ཡོད་རེད་པ། དེ་ཐོག་ནས་སྔར་ལྷག་མེད་ནའི་ཡང་སྔར་ནང་བཞིན་གནང་བསྡད་ཀྱི་ཡོད་རེད། གང་ལ་ཟེར་ན་གཙོ་ཆེ་ཤོས་དེ་སྔ་ཡང་གོང་ས་མཆོག་ཐུགས་སྣང་གནང་གི་ཡོད་རེད། ད་ལྟ་ཡིན་ནའི་ཡང་ཐུགས་སྣང་གནང་གི་རེད། གནང་གི་ཡོད་རེད། མ་འོངས་པ་ཡིན་ནའི་ཡང་ང་ཚོས་གནང་རོགས་བྱེད་ཞེས་ཞུ་དགོས་ཀྱི་ཡོད་རེད། དེ་དང་གང་ཟེར་ན་བོད་ནང་གི་བོད་མི་ཚོ་གི་གཙོ་ཆེ་ཤོས་དད་བཀུར་བརྩི་བཀུར་དེ་གོང་ས་མཆོག་ལ་ཡོད་དེ་ཡོང་གི་ཡོད་རེད། རྒྱ་ནག་གཞུང་ནས་ཡིན་པ་ཡིན་ནའི་ཡང་ད་གོང་ས་མཆོག་གཙོ་བོ་བརྩི་གནང་གི་ཡོད་རེད་པ། འདི་ཡོང་དུས་ཁ་ལ་ཨ་ནི་གོང་ས་མཆོག་ཐུགས་སྣང་གནང་གནང་བར་དུ་ང་ཚོས་ཀྱི་འབད་བརྩོན་སྔར་ལྷག་མེད་ནའི་སྔར་ནང་བཞིན་བྱེད་ཀྱི་ཡོད་ཞེས་ཞུ་ཡ་ཡིན་ལགས། མ་འོངས་པ་སྲིད་སྐྱོང་མཆོག་ཡང་བསྐྱར་སྲིད་སྐྱོང་འཁོད་པ་ཡིན་ན། རྒྱུ་མཚན་ད་ག་རང་གསུངས་གནང་ཞུ་བ་ཡིན་ན་འབད་བརྩོན་གནང་གི་ཡིན་ཟེར་ནས་གསུང་ཡ་རེད། ཡང་གཅིག་གིས་དེ་ལས་ལྷག་པ་ཐོས་པ་དེ་འདྲས་ཞིག་གནང་གི་ཡིན་གསུང་ཐུབ་ཀྱི་ཡོད་ན། ད་ཁོ་ལག་པ་བརྡབ་པའི་ལག་པ་གཉིས་དགོས་ཀྱི་ཡོད་རེད་པ། ང་ཚོའི་ཐོག་ནས་འབད་བརྩོན་གནང་ཡ་དེ་རེད། གཙོ་ཆེ་ཤོས་རྒྱ་ནག་གཞུང་ཐོག་ཐག་གཅོད་ཡ་དེ་རེད་པ། དེ་ཡིན་དུས་རྒྱ་ནག་གཞུང་ནས་ཐག་གཅོད་པའི་ཉིན་མོ་ང་ཚོ་ག་དུས་ཡིན་ནའི་ག་བ་ཡིན་ནའི་ཡང་གྲ་སྒྲིག་ཡོད། སྐུ་ཚབ་རྣམ་པ་ཡིན་ནའི་ཡང་ག་དུས་ཡིན་ནའི་ག་བ་ཡིན་ནའི་ཕེབས་ཡག་གི་གྲ་སྒྲིག་ཡོད། ད་ལྟ་སྐུ་ཚབ་གཞུང་འབྲེལ་ཐོག་ནས་གསལ་བསྒྲགས་བྱས་དང་མ་བྱས་རེད་མ་གཏོགས་གཞན་མི་གྲ་སྒྲིག་ཨང་སང་ཡོད་ཞེས་བྱས་དུས་རྟག་ཞུ་བསྡད་ཡོད་རེད། དེ་མིན་པའི་འབད་བརྩོན་ག་རེ་གནང་ཡོད་རེད་ཟེར་ན། ཨ་རི་ད་སྟོབས་ཤུགས་ཆེ་ཤོས་རྒྱལ་ཁབ་ཆགས་བསྡད་ཡོད་རེད་པ། ཨ་རི་ཐོག་ནས་འདི་སྒང་ལ་ནི་ང་ཚོ་རྒྱབ་སྐྱོར་གནང་གི་ཡོད་རེད་ཟེར་ན་གསལ་པོ་ཞེ་དྲག་རེད། དབུ་མའི་ལམ་ལ་བསྔགས་བརྗོད་དང་རྒྱབ་སྐྱོར་ཡོད་ཞེས་བྱས་2014་ལོ་ལ་ཕོ་བྲང་དཀར་པོ་ནས་གསར་འགོད་གསལ་བསྒྲགས་གནང་ཡོད་རེད། ད་ག་ནང་བཞིན་ཨ་རི་སྲིད་འཛིན་རང་ནས་ད་གཞི་རྩའི་སྲིད་འཛིན་དང་སྲིད་འཛིན་མཇལ་འཕྲད་བྱུང་བའི་སྐབས་ལ་གནད་དོན་ཕལ་ཆེར་100་ལྷག་ཙམ་ནང་བཀའ་མོལ་གནང་གི་ཡོད་ཀྱི་རེད། འདིའི་ནང་ནས་སྟབས་ཁོ་རྩེ་ཕུད་འདི་གི་བཏོན་བྱས་དོན་ཚན་ལྔ་ལྔ་ཞིག་ད་ནམ་རྒྱུན་གསར་འགོད་ལྷན་ཚོགས་ལ་གསུང་བའི་ལམ་ལུགས་བྱས་ཡོད་རེད་པ། ད་ལན་ཨ་རིའི་སྲིད་འཛིན་ཨོ་བྷ་མ་གིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་མཇལ་འཕྲད་གནང་བྱས། ཕ་གིའི་ཕོ་བྲང་དཀར་པོ་གི་གསར་འགོད་ལྷན་ཚོགས་ལ་དོན་ཚན་ལྔ་ནས་གཅིག་དེ་བོད་རེད་བ། དེ་ཡིན་དུས་སྒང་ལ་འདི་གིས་ཀྱི་ད་ཚེ་ཨ་རི་ནང་ནས་ཡིན་པ་ཡིན་ན་ཡང་བོད་རྒྱ་འབྲེལ་མོལ་འདི་དང་བོད་དོན་ལ་ཚད་མཐོ་བའི་ཐོག་ནས་རྒྱབ་སྐྱོར་ཡོད་བཞག་པ་འདི་ཞི་ཅིན་ཕིང་རང་གི་མདུན་ལ་ད་དངོས་སུ་གསུང་ཡ་འདི་ད་འདི་ཨ་རི་ཡུ་རོབ་རེད་ག་པ་ཡིན་ནའི་ཁོང་ཚང་མ་ཟེར་གི་འདུག་ད་རིང་Rose Garden Press Conference་ལ་སྲིད་འཛིན་ཨོ་བྷ་མ་གིས་ཨ་ནི་བོད་དོན་འདི་གླེང་སློང་བྱེད་ཡ་འདི་ཆབ་སྲིད་ཐོག་ནས་ཡིན་པ་ཡིན་ན་ཚད་མཐོ་བའི་གི་རྒྱབ་སྐྱོར་ཡོད་པ་གསལ་པོ་ཞེ་དྲག་རེད་ཟེར་བྱས་བྱས་དེ་འདི་རྒྱབ་སྐྱོར་ཡོད་པ་གསལ་པོ་ཞེ་དྲག་ད་ནང་བཞིན་ཡུ་རོབ་ཀྱི་ཨ་ནི་ཁོ་རང་ཚོ་ད་ཚོགས་གཙོ་ཟེར་ནས་འགྲིག་གོ་ད་ཁོ་རང་འགན་འཛིན་གཙོ་བོ་གིས་ཨ་རི་ང་ཚོ་རྒྱ་ནག་གི་སྲིད་བློན་ལི་ཁེ་ཆིང་མཇལ་བའི་སྐབས་ལ་ཡིན་ན་ཡང་བོད་དོན་སྐོར་གླེང་སློང་བྱས་བོད་རྒྱ་འབྲེལ་མོལ་དགོས་རེད་ཟེར་ཡ་ཅིག་ཡོད་རེད་བ། ད་འདི་ཚད་མཐོ་པོ་ཞེ་དྲག་རེད་བ། དེ་དང་དེ་བཞིན་ནང་བཞིན་ཨ་ནི་ང་ཚོའི་དཔེར་ན་རྒྱ་ནག་ལ་ཡོད་པའི་གཞུང་ཚབ་ཁག་ཕྱི་རྒྱལ་ལ་རྒྱལ་ཁབ་གཞན་དག་ཁག་གི་ཨ་ནི་ཕྱི་སྲིད་ལས་ཁུངས་ནང་ལ་ཕྱི་སྲིད་བློན་ཆེན་དྲུང་ཆེ་ཨ་ནི་རྒྱ་ནག་ཕེབས་པའི་སྐབས་ལ་བོད་དོན་སྐོར་ནས་གླེང་སློང་ཡོང་གི་ཡོད་པ་དེ། འགྲོ་བ་མིའི་ཐོབ་ཐང་འབྲེལ་བའི་ཐོག་ནས་ཁོར་ཡུག་ཐོག་འབྲེལ་བ་ཡོད་པ་དེ་གསར་འགྱུར་བརྒྱུད་ལམ་ཁག་ནས་ཐོན་ཡོང་གི་འདུག་བ། ད་འདི་གའི་ཚང་མ་ལ་ནི་ཁོ་བོད་མི་སྒྲིག་འཛུགས་ཐོག་ནས་ཁྲ་ལ་ཕྲན་བུའི་འབད་བརྩོན་གནང་བྱས་གྲུབ་འབྲས་ཤིག་ཐོན་བཞག་པ་རེད་མ་གཏོགས་ད་ག་སེ་ཁོ་ཐོབ་བསྣམས་ནས་ཟ་ཡོང་ཡ་འདི་འདྲ་ཡོད་མ་རེད་བ་ལགས། ལགས་སེ། དྲི་བ་གཉིས་པ་འདི་ང་ཚོ་རླུང་འཕྲིན་ཁང་ལ་ཡ་ད་ལས་རིམ་འདི་དང་འབྲེལ་བའི་ཐོག་ནས་དྲི་བ་འབྱོར་ཡ་ལ་ཡ་ད་ལྟའི་བཀའ་ཤག་གི་ད་གཞི་རིམ་ལྟ་གྲུབ་ཆིག་སྒྲིལ་གསར་གཏོད་རང་ཁ་རང་གསོ་དང་འབྲེལ་བའི་ནང་ནས་ཆིག་སྒྲིལ་དང་འབྲེལ་བ་དེ་ཆགས་ཀྱི་ཡོད། ག་རེ་གསུངས་གནང་གི་འདུག་ཞུས་ན། སྲིད་སྐྱོང་མཆོག་གིས་ཨ་ནི་ཆིག་སྒྲིལ་ཐོག་ལ་ཡ་སྐུ་ལས་བསྐྱོན་གནང་གི་ཡིན་གསུངས་ཡོད་རེད་དེ། ད་འདས་པའི་ལོ་ཤས་འདིའི་ནང་ལ་ཡ་བཀའ་ཤག་འདིའི་དུས་ཡུན་ནང་ལ་ཡ། རང་བཙན་དང་དབུ་མའི་བར་ཙམ་མ་ཟད་ད་ལྷག་པར་དུ་གཞོན་ནུ་ནང་ཁུལ་ལ་ཡ་ད་ས་གནས་བརྒྱད་ལྷོ་ཕྱོགས་ས་གནས་གཙོས་བརྒྱད་ལྷོ་ཕྱོགས་གཙོས་པའི་གི་ས་གནས་བརྒྱད་ད་གནས་སྟངས་རེད། ད་ལྟ་ཉེ་ས་ནས་ད་ནིའུ་ཡོག་དང་ནིའུ་ཇར་སི་གི་གནད་དོན་འདི་གི་ད་ལྷག་པ་རེད། ག་རེ་གསུངས་གནང་གི་འདུག་ཞུས་ན། ད་ལྟའི་བཀའ་ཤག་ནས་གནད་དོན་འདིའི་ཐད་ལ་ཡ་བཞེངས་ཕྱོགས་གསལ་པོ་ཅིག་འཛིན་མ་སོང་གསུང་གི་འདུག་ད་བར་ལ་ཡ་ག་རེ་གནང་ཡོད་རེད། མ་འོངས་པ་ག་རེ་གནང་རྩིས་ཡོད་ན་ཟེར་ལ་འདི་ཅིག་ཆགས་འདུག་དྲི་བ། སྤྱི་ཡོངས་ནས་གཅིག་སྒྲིལ་ཐོག་ནས་ཟེར་བ་ཡིན་ན། བོད་ནང་རེད། ཕྱི་ནང་བོད་མི་ཚོ་གི་གདུང་སེམས་མཉམ་སྐྱེད་དང་འབྱོར་བ། རྡོག་རྩ་གཅིག་སྒྲིལ། གནས་སྟངས་གཟིགས་པ་ཡིན་ན་བོད་ནང་ལ་ཡིན་པ་ཡིན་ནའི་ཚད་མཐོ་པོ་ཞེ་དྲག་རེད་ཞེས་ཞུ་ཡ་ཡིན། འདི་ཆོལ་ཁ་གསུམ་ཆོས་བརྒྱུད་བཞི་གཡུང་དྲུང་བོན་བཅས་ཀྱི་བོད་ནང་ལ་ཡོད་མི་མང་ཡོངས་རྫོགས་ཀྱི་གཙོ་ཆེ་ཤོས་ད་གོང་ས་མཆོག་ཐུགས་རྗེ་བཀའ་དྲིན་བརྟེན་ནས་རེད། གོང་ས་མཆོག་ལ་དད་གུས་བརྩི་བཀུར་བྱས་པ་འདི་ང་ཚོ་ལོ་རྒྱུས་ནང་ལ་ཕར་རྒྱབ་བཤིག་ཅིག་བལྟས་ཅིག་གཟིགས་པ་ཡིན་ན་ཡང་ཕལ་ཆེར་ང་ཚོ་བོད་མི་ནང་གི་བོད་པ་ཡིན་ཟེར་ཏེ་བོད་པའི་རྩ་དོན་ཡིན་ཟེར་ཏེ་བོད་ཟེར་ཡ་གི་ཚད་མཐོ་ཤོས་ཅིག་ལོ་རྒྱུས་ནང་ཚད་མཐོ་ཤོས་རེད། གཅིག་སྒྲིལ་གྱི་རྣམ་པ་གི་མཐོ་ཤོས་ཅིག་རེད་བསམ་གྱི་འདུག་དཔེར་ན་རང་ལུས་མེར་སྲེག་བཏང་མཁན་140་ཞེ་གྲངས་བྱུང་ཡོད་རེད། ཁོ་རང་ཚོ་གི་འབོད་སྒྲ་དང་མངོན་འདོད་དང་ང་ཚོ་དུས་རྟག་བཙན་བྱོལ་བཤད་བསྡད་ཡ་དང་འབོད་སྒྲ་ཡན་ཆད་ནས་འདི་གཅིག་ཡིན་པ་ཅིག་ཡོད་རེད་པ། གསལ་པོ་ཞེ་དྲག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ད་ནི་བཙན་བྱོལ་ནང་ད་ག་རང་རེད། བོད་མི་ཡོངས་ནང་གི་རྡོག་རྩ་གཅིག་སྒྲིལ་དང་མཐུན་སྒྲིལ་འདི་ཧ་ལས་པའི་ཚད་མཐོ་པོ་ཆགས་བསྡད་ཡོད་རེད། དཔེར་ན། ད་དེ་སྔའི་གི་སྲིད་སྐྱོང་འོས་བསྡུ་རེད། ད་ལྟ་སྲིད་སྐྱོང་དང་སྤྱི་འཐུས་འོས་བསྡུ་ནང་མི་མང་གིས་ཨ་ནི་དོ་སྣང་བྱེད་མཁན། དཔེར་ན་ནོར་བུ་རླུང་འཕྲིན་གྱི་གསན་མཁན་དེ་གཟིགས་མཁན་ཧ་ལས་པ་མང་རུ་འགྲོ་གི་ཡོད་རེད་པ་ལ། ད་འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན་མི་མང་ནས་དོ་སྣང་བྱེད་ཀྱི་དོ་སྣང་བྱེད་དུས་སྒང་ལ་ཚོར་བ་ཡོད་པའི་རྟགས་རེད། ཚོར་བ་ཡོད་པ་ཡིན་ན་བོད་སྤྱི་པ་རྩ་དོན་ལ་ཁོ་རང་ཚོ་གི་གཅིག་སྒྲིལ་ཡོད་པ་དང་ཡོད་རེད། འདི་ལ་མཐུན་སྒྲིལ་བྱེད་ཀྱི་ཡོད། འབད་བརྩོན་བྱེད་ཀྱི་ཡོད་པ་འདི་གསལ་པོ་ཞེ་དྲག་རེད། ད་ཡིན་པ་ཡིན་ན་ཡང་ཨ་ནི་ཁོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ནང་ལ་དཔེ་ཆ་བཞག་པ་ཡིན་ན་གཞོན་ནུ་ནང་ལ་གནས་ཚུལ་དེ་འདྲའི་ཅིག་བྱུང་བ་རེད། ད་ནང་བཞིན་ཚོགས་པ་གཞན་ཁག་ལ་ཡང་འགའ་ཤས་ཞན་ཆ་འགྲོ་ཡ་དེ་འདྲའི་ཡོང་གི་ཡོད་རེད། ས་གནས་ཁག་ལ་ཡན་ལག་ཡོད་པ་ཡིན་ན་ཡང་ཨ་ནི་ཡང་འཐུས་མི་འདི་གའི་ཕྱག་ལས་ཡག་པོ་གནང་གི་ཡོད་གནང་གི་ཡོད་མ་རེད་ཞེས་བྱས་དེ་འདྲའི་ཡོང་བསྡད་ཀྱི་རེད། ད་ནང་བཞིན་ང་ཚོ་བོད་མི་སྒྲིག་འཛུགས་ཐོག་ནས་ཡིན་པ་ཡིན་ན་ཡང་གཞིས་ཆགས་ཆ་ཚང་ནང་ལ་སྨན་ཁང་ཆ་ཚང་ནང་ལ་སློབ་གྲྭ་ཆ་ཚང་ནང་ལ་ཡོད་རེད་པ། ཚགས་ཚུད་པོ་བྱས་བྱས་ལས་ཀ་ཚང་མ་ཡོང་གི་རེད་ཡོང་མ་རེད། འདི་སྐབས་དང་དུས་ལ་ས་གནས་དང་མི་ཕྱག་ལས་གནང་སྟངས་ཅིག་རག་ལས་ཡོང་གི་ཡོད་རེད་པ། ད་གཞོན་ནུ་རྩོད་གཞི་ཡིན་པ་ཡིན་ན་ང་ཡིན་ན་ཡང་ད་སྔོན་མ་གཞོན་ནུ་དབུས་རྒྱུན་ལས་ཟུར་པ་ཅིག་རེད། ས་གནས་གཞོན་ནུ་ལ་ལས་ཀ་བྱེད་མྱོང་ཡོད། འདིའི་ཐོག་ནས་ཨ་ནི་ང་རང་ཚོ་བཀའ་ཤག་ནང་བསམ་ཚུལ་ལ་ད་ཁོ་གཞོན་ནུ་ཡིན་ཚར་བའི་གཞུག་ཚོགས་པ་རེད། ཨ་ནི་འདི་ནང་ལ་ད་ཕྱག་ལས་གནང་མཁན་ཚང་མ་ མཐུན་སྒྲིལ་དང་གཅིག་སྒྲིལ་ཐོག་ནས་ཡོང་ན་བསམ་གྱི་ཡོད་རེད། དེ་ཡིན་པ་ཡིན་ནའི་ཡང་ད་ང་ཚོའི་དེ་སྔ་ནས་རེད། ད་ལྟའི་རེད། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞེས་བྱས་ང་ཚོས་དབྱེ་བ་ཕྱེ་གི་ཡོད་རེད་བ། དེ་ཡིན་དུས་སྒང་ལ་ད་ཁོ་གཞུང་གཞུང་ཆགས་བསྡད་ཡོད་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་གི་ཕྱག་ལས་གནང་ཡ་དེ་གཙོ་བོ་མི་མང་ལ་རག་ལས་བསྡད་ཡོད་རེད། གཙོ་བོ་འདི་ནང་ལ་འཐུས་མི་ཚོ་ལ་རག་ལས་བསྡད་ཡོད་རེད། གཙོ་བོ་ད་མི་མང་གི་དགོངས་ཚུལ་ག་རེ་ཡོད། རྒྱབ་སྐྱོར་ག་རེ་ཡོད། ཕྱག་ལས་གནང་སྟངས་ག་རེ་ཡོད། ད་འདི་གཞི་བཟུང་བྱས་ཀྱི་གནས་སྟངས་ཆགས་བསྡད་ཡོད་རེད། འདི་ཡིན་དུས་སྒང་ལ་ད་གཞོན་ནུ་དབུས་རྒྱུན་ལས་རེད། དབུས་རྒྱུན་ལས་དང་མི་མང་བར་དུ་ལ། གཞོན་ནུ་གི་ཅིག་ཡོད་རེད་བ། འཐུས་མི་བར་དུ་ལ་བཀའ་བསྡུར་རིམ་པ་གནང་བྱས། ཨ་ནི་ཁོ་འདི་གའི་གནད་དོན་འདི་གའི་སེལ་ཐབས་བྱེད་ཡ་ཅིག་རེད་བསམ་གྱི་འདུག་དེ་མ་གཏོགས་གཅིག་པ་ཡང་བཀའ་ཤག་ནས་ཐེ་བྱུས་གནང་མ་དགོས་དོན་འདི་ད་ལྟ་བར་དུ་མ་གནང་དགོས་དོན་འདི་གཙོ་བོ་འདི་རེད་བ། ད་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་བྱས་བྱས་ང་ཚོའི་དབྱེ་བ་ཕྱེ་ཡོང་གི་ཡོད་རེད་བ། ག་ཚོད་ཐེ་བྱུས་གནང་ཡ་ཅིག་འགོ་བཙུགས་པ་ཡིན་པ་ཡིན་ན་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཞེ་པོ་ཅིག་ཡོད་རེད། ཚང་མ་ནི་ཡང་ས་མཚམས་དེ་ག་པར་བཞག་གས་བྱས་བྱས་སྔོན་མ་ཡིན་ནའི་ཡང་སྔོན་མ་ད་80་གྱ་གྲངས་90་ལ་ད་འདྲེས་བསྡད་པ་བཟོ་འདྲ་ཆགས་པ་རེད། གང་འཚམ་ཅིག་ནི་དབྱེ་བ་གསལ་པོ་ཅིག་གསལ་པོ་ཞེ་པོ་བཅད་ཡོད་རེད་བ། འདི་ཡི་བཅད་པ་དེ་རང་འཇགས་ཟིན་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། ཡིན་པ་ཡིན་ནའི་ད་མང་ཚོགས་ཀྱི་རེ་བ་གནང་ཡས་འདི་རྩ་བའི་གཞུང་འབྲེལ་མ་ཡིན་པ་ཆགས་བསྡད་ཀྱི་ཡོད་རེད་དེ། ཡིན་པ་ཡིན་ནའི་སྐུ་ཉིད་བོད་མི་སྤྱི་ཡོངས་ཀྱི་དབུ་ཁྲིད་ཆགས་ཡོད་དུས་ག་ལ་ཡང་ད་རྣམ་པ་བཀའ་ཤག་ངོས་ནས་དེ་འདྲས་ཅིག་དགོངས་གནང་གི་འདུག་གསུངས་སོང་སྟེ། ཡིན་པ་ཡིན་ནའི་ད་ལག་ལེན་གྱི་ཐོག་ལ་ཡང་ཅིག་དེ་འདྲས་ཅིག་གནང་དགོས་ཀྱི་འདུག་ཟེར་ན་མི་མང་ལ་ཡང་ལམ་སྟོན་དེ་འདྲས་ཅིག་གནང་ཡག་གི་འོས་འགན་འདྲ་བོ་ཅིག་གཟིགས་ཀྱི་མེད་ན། ད་འདི་ད་ལྟ་འདི་རེད། ངས་ད་གིན་ཞུས་པ་ནང་བཞིན་རེད། ད་ས་མཚམས་དེ་ཡོད་རེད་བ། ད་དེ་སྔ་ནས་ས་མཚམས་དེ་ཡོད་བསྡད་པ་ཞིག་རེད། ད་གཞུང་འབྲེལ་མ་ཡིན་ཚོགས་པ་ཁག་དང་ད་བོད་མི་སྒྲིག་འཛུགས་བྱས་བྱས། ད་ས་མཚམས་དེ་བརྒལ་བ་ཡིན་ན། བརྒལ་འགོ་བཙུགས་པ་ཡིན་ན་སང་ཉིན་ཡང་ས་མཚམས་དེ་ག་པར་ཟིན་གས་ཟེར་ཡ་ཅིག་གནས་ཚུལ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་གཞུང་འབྲེལ་མ་ཡིན་པའི་ཐོག་ནས་ཕྱག་ལས་ག་རེ་གནང་གི་ཡོད་པ་ཡིན་ནའི་ཡང་། བོད་མི་སྒྲིག་འཛུགས་དང་མཐུན་པ་གནང་གི་ཡོད་ནའི་ཡང་། མ་མཐུན་པ་གནང་གི་ཡོད་ནའི་ཡང་། ག་རེ་གནང་གི་ཡོད་པ་ཡིན་ནའི་ཡང་ཅིག་ཡོད་རེད་བ། ང་ཚོས་ཁོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་གི་གནང་རེད་བྱས་བྱས་ས་མཚམས་དེ་ཟིན་གྱི་ཡོད་རེད་བ། འདི་ལ་བརྟེན་ནས་ད་ལྟ་མུ་མཐུད་གནས་བསྡད་ཡོད་རེད། ཡིན་ནའི་ཡང་ང་ཚོའི་རེ་བ་ལ་ད་ཁོ་གཞོན་ནུ་གཅིག་པོ་མ་རེད། ཚོགས་པ་ཚང་མ་མཐུན་པོ་དང་འཆམ་པོ་རེད་བ། བཀའ་བསྡུར་གནང་བའི་ཐོག་ནས་ཨ་ནི་དཔྱད་ཞིབ་བྱས་པའི་ཐོག་ནས་ཨ་ནི་ས་གནས་རྒྱུན་ལས་རེད། དབུས་རྒྱུན་ལས་རེད། བཀའ་བསྡུར་ལྷུག་པོ་གནང་བའི་ཐོག་ནས་ཁོ་ཐབས་ལམ་འཚོལ་དགོས་ཡ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་ཡོད་རེད་ལགས། ད་ལྟ་གཞོན་ནུ་སྒྲིག་འཛུགས་འདིའི་འཕེལ་རིམ་ནང་ལ་ཡ་ད་ལྟ་གནས་སྟངས་གསར་ཤོས་འདི་ད་གཞོན་ནུའི་དམིགས་ཡུལ་ལ་ཡ་འགྱུར་བ་གཏང་དགོས་ཀྱི་འདུག་གསུང་གི་ཡོད་རེད། སྲིད་སྐྱོང་མཆོག་ནས་གཞོན་ནུའི་དམིགས་ཡུལ་འདི་འགྱུར་བ་གཏང་དགོས་ཀྱི་འདུག་དགོངས་ཀྱི་ཡོད་ན། ད་འདི་གཙོ་བོ་གཞོན་ནུ་རང་ལ་ད་གཞོན་ནུ་འཐུས་མི་རེད་བ། ནི་ད་ནང་བཞིན་ད་ཚོགས་མི་ཁོ་རང་ཚོ་ནས་བཀའ་བསྡུར་གནང་ཡ་ཆགས་བསྡད་ཡོད་རེད་བ། ཐོག་མར་གཞོན་ནུ་འདི་གལ་ཆེན་པོ་འདུག་བརྩིས་པའི་ཐོག་ནས་གཞོན་ནུ་ཚོགས་པ་འདི་འགོ་བཙུགས་པ་ཆགས་ཡོང་གི་ཡོད་རེད། དེ་དུས་སྐབས་ལ་ནི་གཞོན་ནུ་གི་དམིགས་ཡུལ་ནང་ལ་རང་བཙན་རྩོད་ཀྱི་ཡིན་ཞེས་ཅིག་ཡོད་རེད། སྤྱི་ཡོངས་ཐོག་བལྟས་པ་ཡིན་ན་1970་དོན་གྲངས་ལོ་ལ་ཚང་མས་ཀྱི་ད་ཚོགས་པ་ག་འདྲ་ཞིག་ཡིན་པ་ཡིན་ནའི་གཞུང་ཕྱི་ནང་ཚང་མས་ཀྱི་རང་བཙན་རྩོད་ཀྱི་ཡོད་རེད། དེ་སོང་ཙང་རང་བཙན་རྩོད་ཀྱི་ཡིན་ཟེར་ནས་ཡོད་རེད། འདི་མཉམ་དུ་ཨ་ནི་ཡང་གོང་ས་མཆོག་བཀའ་དགོངས་གཞིར་བཟུང་ཨ་ནི་ཡང་ང་ཚོ་རིག་གཞུང་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར། ད་ག་ནང་བཞིན་སྤྱི་ཚོགས་ཞབས་ཕྱི་ཞུ་ཡ་ཅིག་ཡོད་རེད། དེ་གས་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད་རེད། དེ་སྔོན་མ་རང་ནས་ཁོ་རང་ཚོ་གི་ཅིག་སྒྲིག་གཞི་དེ་ཡོད་བཞག་པ་ཡིན་དུས་སྐབས་ལ་ད་འདི་སྒང་ལ་ནི་ཡང་བཀའ་བསྡུར་གནང་དགོས་འདུག་དཔྱད་ཞིབ་བྱེད་དགོས་འདུག་ཟེར་ལ་ད་འདི་གཙོ་བོ་ཚོགས་མི་ཚོར་རག་ལས་བསྡད་བསྡད་ཡོད་རེད་བ། ཡིན་ནའི་ཡང་སྔོན་མ་ཡིན་ནའི་དགོས་མཁོ་ད་གལ་ཆེན་པོ་བརྩིས་པའི་ཐོག་ནས་གཞོན་ནུ་བཙུགས་བཞག་པ་ཅིག་རེད། དེ་ཡིན་དུས་སྒང་ལ་ནི་གཞོན་ནུ་གི་ཚོགས་པ་དེ་མུ་མཐུད་ད་ལྟའི་གནས་བསྡད་ཡོད་རེད། མུ་མཐུད་གནས་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཡིན་ནའི་ཡང་ད་ཁོ་དེ་གཙོ་བོ་ཚོགས་མི་ནང་ལ་བཀའ་བསྡུར་གནང་བྱས། ཨ་ནི་ཡར་རིམ་པས་རིམ་པས་ཕེབས་རེད་བསམ་གྱི་འདུག་ད་མང་གཙོ་ཡིན་དུས་སྒང་ལ་ཨ་ནི་མི་མང་གི་འདོད་པ་གཞིར་བཟུང་ད་འགྲོ་དགོས་ཡ་དེ་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་པ་ལགས། དེ་ནས་ནི་དྲི་བ་ཞུ་ཡས་དེ་ཤེས་ཡོན་དང་འབྲེལ་བའི་སྒང་ལ་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཤེས་ཡོན་ད་བཙན་བྱོལ་བོད་མིའི་ཤེས་ཡོན་སྲིད་བྱུས་ལག་བསྟར་གནང་རྒྱུའི་སློབ་གྲྭ་ཁག་ནང་ལ་ཡ་ད་ཤེས་ཡོན་ཚོགས་ཆུང་ནས་ཞིབ་འཇུག་གི་སྙན་ཐོ་ནང་ལ་ཡ་གཙོ་བོ་ཐོན་ཡ་ལ་ཡ་ད་དགེ་རྒན་ཚད་ལྡན་མི་འདུག་དེ་ཡང་ད་ཅིག་ཐུག་ས་དེ་ད་འགག་རྩ་ཐུག་ས་དེ་གླ་ཕོགས་རེད་ཤག་ད་དགེ་རྒན་ཐོག་ལ་ཡ་དགེ་རྒན་གྱི་གླ་ཕོགས་ཐོག་ལ་ཡ་ཅིག་དམིགས་བསལ་དགོངས་པ་བཞེས་གནང་གི་ཡོད་ན་དེ་གཅིག་དང་། མཉམ་དུ་ལ་ཡ་ད་ལྟ་གོང་དུ་སྲིད་སྐྱོང་མཆོག་ནས་སློབ་ཡོན་བཞེས་གནང་མཁན་དེ་སྔ་ལས་མང་ང་ཡོད་ཆགས་སོང་གསུངས་གནང་བ་རེད་འདུག་ག་ལ་ཡ། སློབ་ཡོན་དང་འབྲེལ་ཡོད་འདུག་ག་ད་ལྟ་བསྟན་འཛིན་དགྲ་འདུལ་ལགས་སུ་ཇཱ་བོད་ཁྱིམ་ཁོ་རང་ད་སྲིད་སྐྱོང་གི་སློབ་ཡོན་ད་ལོ་བྱ་དགའ་དེ་ཐོབ་པ་རེད། འདི་དང་འབྲེལ་བའི་སྒང་ལ་ཡ་མང་ཚོགས་ནས་ད་ཁོ་རང་སྤྱི་བཏང་དེ་སྔ་བསྟན་འཛིན་ཆོས་སྐྱིད་ལགས་ལ་ཡ་བོད་ཡིག་ཡོད་མ་རེད་བ་ལ། བོད་ཡིག་ཡོད་རེད་བ། ད་ཁོ་རང་འདི་ལ་ཡང་བོད་ཡིག་མེད་པ་བཟོ་ཡས་དེ་སྲིད་སྐྱོང་མཆོག་གིས་བོད་ཡིག་ལ་ཡ་མཐོང་ཆུང་བཏང་སོང་ཟེར་ན་འདི་འདྲས་གསུང་མཁན་འདུག་དེ་གཉིས་མཉམ་དུ་ལ་ཡ་ལན་ཞིག་གནང་རོགས་གནང་ཞུ་ཡིན། ད་ལྟ་བུམ་ཐང་ལ་ང་ཚོ་དགེ་རྒན་རང་ཆེད་དུ་ད་ཁོ་སློབ་གྲྭ་བཙུགས་བྱས། དགེ་རྒན་ད་ང་ཚོ་གསོ་སྐྱོང་བྱེད་དགོས་པ་རེད་བ། དེ་རང་ཆེད་དུ་བཙུགས་པ་རེད་དེ། དེ་སྔ་བཀའ་ཤག་ནས་ཤེས་ཡོན་སྲིད་བྱུས་དགོངས་དོན་ཐུགས་ཐག་གཅོད་བཞག་བྱས། ད་ང་ཤེས་ཡོན་བཀའ་བློན་འགན་འཁྱེར་བའི་སྐབས་འཆར་གཞི་དེ་འདྲ་ཡོད་རེད། ཡིན་ནའི་ད་དཔལ་འབྱོར་གྱི་ང་ཚོས་ཐབས་ཤེས་བྱེད་དགོས་འདུག་ཟེར། ད་ང་ཚོ་དཔལ་འབྱོར་ཐོག་ཐབས་ཤེས་བྱེད་དགོས་པ་རེད། དགེ་རྒན་ལ་བརྟེན་ནས་ཨ་ནི་ང་ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་མ་ཐུབ་པ་དང་ཨ་ནི་བོད་ཡིག་ཡར་རྒྱས་བཏང་མ་ཐུབ་དེ་འདྲ་ཡིན་པ་ནི་ང་ཚོ་འབད་བརྩོན་བྱེད་དགོས་རེད། འགྲོ་སོང་བཏང་དགོས་རེད་ཞེས་བྱས་ང་ཚོ་ད་བུམ་ཐང་ལ་ནི་དགེ་རྒན་རང་ཆེད་དུ་ང་ཚོ་ད་ཕ་གིའི་ལྟེ་གནས་བཙུགས་པ་རེད། འདི་ཐོག་ནས་ང་ཚོ་འབད་བརྩོན་འགྲོ་དང་འགྲོ་བཞིན་པ་རེད། ད་ཁོང་ཚོ་གཙོ་ཆེ་ཤོས་འདི་རེད། ཕོགས་ལ་ཐུག་ཡོད་མ་རེད། གཙོ་ཆེ་ཤེས་ཡོན་སྲིད་བྱུས་འདི་བོད་ཡིག་རྐྱང་པའི་ཐོག་ནས་བསླབ་དགོས་ཀྱི་ཡོད་རེད་པ། ད་འཛིན་གྲྭ་ལྔ་པ་རེད། དེ་ནས་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་འགྲོ་དགོས་ཀྱི་ཡོད་པ་ཡིན་ན་ད་ལྟ་བར་དུ་ག་རེ་འདུག་ཟེར་ན། འཛིན་གྲྭ་12་བར་དུ་ད་ང་ཚོ་བོད་པའི་སློབ་གྲྭ་ཕྱིན་བྱས་བོད་ཡིག་དེ་ཡོད་པ་བྱས། དེ་ནས་རྒྱ་གར་མཐོ་སློབ་ལ་འགྲོ་ཡོང་དུས་སྒང་ལ་འཛིན་གྲྭ་12་ཀྱི་བོད་ཡིག་ཐོག་ལ་ད་ཁོ་སྤྱི་ཚོགས་ཚན་རིག་ནས་ཚན་རིག་ཨང་རྩིས་ཡིན་ནའི་ཁོ་རང་ཨིན་ཇི་ཡིན་ནའི་སློབ་སྦྱོང་བྱེད་དགོས་རེད་པ། ད་འདི་བོད་པའི་སློབ་གྲྭ་ལ་ཚུར་བསླབ་ག་སློབ་ཁྲིད་བྱེད་ག་ཡོང་བའི་སྐབས་ལ་ཁོ་རང་དཀའ་ངལ་ཞིག་ག་རེ་འཕྲད་ཀྱི་ཡོད་རེད་ཟེར་ན། ཁོ་རང་གི་ཤེས་ཚད་འདི་ད་ཁོ་མཐོ་སློབ་ཀྱི་ཤེས་ཚད་ཡོད་རེད། ད་འཛིན་གྲྭ་12་ཐོག་འཛིན་གྲྭ་གསུམ་ལོ་གསུམ་དེ་ནས་ལོ་ལྔ་གནང་བ་ཡིན་ན་ཡང་བོད་ཡིག་ཤེས་ཚད་འཛིན་གྲྭ་12་ལས་མེད་ཡོང་དུས་སྒང་ལ་སློབ་ཚན་འདི་བོད་ཡིག་ལ་ཁྲིད་ཡ་ལ་དཀའ་ལས་ཁག་པོ་ཞེ་དྲག་ཡོང་གི་ཡོད་རེད། འདི་སོང་ཙང་བུམ་ཐང་ལ་སློབ་གྲྭ་འདི་ང་ཚོའི་སློབ་གྲྭ་འདི་ནང་དགེ་རྒན་ལ་ལོ་བཞི་རིང་ག་ལ་ཁོ་སྤྱི་བཏང་དགེ་རྒན་གྱི་འོས་སྦྱོང་ཆ་ཚང་གནང་བའི་ཐོག་བོད་ཡིག་དེ་ལོ་བཞི་མུ་མཐུད་བསླབ་ཀྱི་ཡོད་ཙང་ཨ་ནི་ལོ་16་གི་བོད་ཡིག་དེ་ཡོད་པ་ཡིན་ན་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་ལ་ནི་བོད་ཡིག་བསླབ་ཡ་བོད་ཡིག་ཐོག་ནས་སློབ་ཚན་གཞན་དག་ཁྲིད་ཡ་ལ་ཕན་ཐོགས་ཡོང་གི་རེད་བསམ་པའི་ཐོག་ནས་ང་ཚོས་འབད་བརྩོན་བྱས་བཞག་པ་ཞིག་རེད། ད་ཕོགས་དེ་ཐུག་གི་ཡོད་མ་རེད་ཟེར་དགོས་རྒྱུ་མཚན་གང་ལ་ཟེར་ན། དཔེར་ན། སམ་བྷོ་ཊ་སློབ་གྲྭ་གི་ད་འགན་འཛིན་གྱི་ཕོགས་དེ་དྲུང་འཕར་དང་གཅིག་པ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་སློབ་སྤྱི་ཕོགས་དེ་གས་ཨ་ནི་ང་ཚོའི་བོད་མི་སྒྲིག་འཛུགས་ཀྱི་ཟུང་དྲུང་གི་ཕོགས་དང་གཅིག་པ་ཆགས་བསྡད་ཡོད་རེད། དེ་ནས་ད་དགེ་རྒན་རིམ་པ་ཡོད་རེད་བ། ཨ་ནི་ཟུང་དྲུང་དྲུང་གཞོན་དྲུང་ལས་བྱས་བྱས་དགེ་རྒན་གྱི་ཕོགས་གཞི་བཟུང་ཨ་ནི་དགེ་རྒན་གྱི་ད་གནས་ཚད་དང་གནས་རིམ་ཟེར་དགོས་རེད་བ་བའི་ཕོགས་དེ་ཡོད་རེད། དེ་ཡིན་དུས་ང་ཚོའི་ཕལ་ཆེར་བོད་ཁྱིམ་གྱི་འགན་འཛིན་དང་སམ་བྷོ་ཊ་འགན་འཛིན་རྣམ་པ་གཟིགས་གནང་དང་ཁོ་རང་ཚོ་གི་ཕོགས་འདི་དྲུང་འཕར་གྱི་ཚད་དེ་ད་དྲུང་འཕར་ཕོགས་ཟེར་དུས་སྒང་ལ་ང་ཚོའི་སྒྲིག་འཛུགས་ནང་བྱས་བཞག་པ་ཡིན་ན་མཐོ་པོ་ཞེ་དྲག་རེད་བ། དངོས་སུ་ལག་པ་རང་ལ་ཁོ་རང་ཕྱག་རང་ལ་རག་ཡ་ཕོགས་འདི་ཕལ་ཆེར་དྲུང་ཆེ་ལས་ལྷག་རག་གི་ཡོད་རེད། ད་ག་ནང་བཞིན་དགེ་རྒན་གྱི་ཕོགས་འདི་ང་ཚོ་སྒྲིག་ད་དེ་འབྲི་ཡ་དེ་ཡིན་ན་ཡང་ཟུང་དྲུང་དྲུང་གཞོན་དྲུང་ལས་བྱས་བྲིས་བསྡད་ཡོད། ད་ང་ཚོ་བོད་མི་སྒྲིག་འཛུགས་ལ་ཡིན་པ་ཡིན་ན་ཟུང་དྲུང་ཆགས་པ་ལ་ཉུང་མཐའ་ལ་ལོ་10་འགོར་གྱི་ཡོད་རེད། ད་འགའ་ཤས་ལོ་20 30་འགོར་གྱི་ཡོད་རེད། འདི་སོང་ཙང་ཨ་ནི་ང་ཚོའི་ཕོགས་ཐོག་ནས་སྤྱི་སྙོམས་བྱས་བྱས་ཐོབ་ཐང་དང་གང་ཅིའི་ཐོག་ནས་ཡིན་པ་ཡིན་ན་ཡང་ལས་བྱེད་དང་སྤྱི་སྙོམས་བྱས་བྱས་ང་ཚོ་གནང་གི་ཡོད་རེད། ད་ད་ག་ནང་བཞིན་ལྟ་གྲུབ་གཞན་ཐོག་ནས་བལྟས་པ་ཡིན་པ་ཡིན་ན། ད་ང་རྒྱ་གར་མཁས་པ་ཁོ་རང་ཟེར་གྱི་འདུག་བ། རྒྱ་གར་ནང་ལ་རྒྱ་གར་གཞུང་གི་སློབ་གྲྭ་འདི་གའི་ཕོགས་དཔེ་མཐོ་བ་ཡོད་རེད། ཁྲི་ལྔ་འབུམ་གཅིག་འབུམ་གཉིས་དེ་འདྲ་ཡོད་རེད། རྒྱ་གར་གཞུང་གི་སློབ་གྲྭ་གི་གནས་ཚད་དེ་སྐྱོ་བ་ཡོད་རེད། སྒེར་གྱི་སློབ་གྲྭ་ནང་དགེ་རྒན་དང་སློབ་སྤྱི་གི་ཕོགས་ཉུང་ང་ཡོད་རེད། མང་པོ་ཅིག་ཡིན་ན་ཡང་ཁོ་རང་ཚོ་གི་སློབ་ཕྲུག་གི་ཤེས་ཚད་ཅིག་ཡོད་རེད་བ། མཐོ་བ་ཡོད་རེད། ཇ་མ་མི་ལ་ཡུ་ནི་ཝར་སི་ཊི་དམིགས་བསལ་དཔེ་བཞག་ཅིག་ཁོ་རང་གསུང་གི་འདུག་ད་རྒྱ་གར་མཁས་པ་ཞེ་དྲག་རེད། ཁོ་རང་གསུང་མཁན་དེ་ཁ་ཅིག་ཅིག་རེད། སྔོན་མ་ཇ་མ་མི་ལ་ཡུ་ནི་ཝར་སི་ཊི་ལ་ཐོབ་ཐང་སྐྱོ་བ་གཞུང་གིས་ངོས་འཛིན་མ་བྱས་པའི་སྐབས་ལ་སློབ་ཕྲུག་གི་ཤེས་ཚད་ཞེ་པོ་མཐོ་པོ་ཡོད་རེད། ཉེ་བའི་ཆར་ཐོབ་ཐང་ཆ་ཚང་ཡོད་ཕོགས་མཐོ་པོ་ཡོད་དོན་ཤེས་ཚད་སྐྱོ་རུ་འགྲོ་གི་འདུག་གཙོ་བོ་དེ་ག་པར་རག་ལས་ཀྱི་འདུག་ཟེར་ན། དགེ་རྒན་གྱིས་ཨ་ནི་སློབ་ཕྲུག་ལ་བརྩེ་བ་དང་དགེ་རྒན་རང་ལ་དོ་དབྱིངས་ཅིག་དགོས་རེད། དོ་སྣང་དང་དབྱིངས་ཅིག་དགོས་རེད། ཤེས་ཡོན་བསླབ་ཡ་འདི་ག་ལ་ཐུག་གི་འདུག་བྱས་བྱས་གསུང་གི་འདུག་དེ་ཡིན་དུས་ང་ཚོའི་སློབ་ཕྲུག་ཐོག་ནས་ཡིན་པ་ཡིན་ན་ཡང་ཕ་མ་ཐོག་ནས་ཡིན་པ་ཡིན་ན་ཡང་དོ་དབྱིངས་དེ་མེད་པ་ཡིན་པ་ཡིན་ན་དཀའ་ལས་ཁག་པོ་ཞེ་དྲག་རེད་ཤག་དེ་ཡིན་དུས་སྒང་ལ་གཞི་རྩའི་ཁོ་ཕོགས་རེད་དང་མ་རེད་ཟེར་ད་ཁོ་དུས་རྟག་ཏུ་ང་ཚོ་བགྲོ་གླེང་བྱེད་བསྡད་དགོས་རེད། ཕོགས་མ་རེད་ཞེས་བྱས་གསུང་དགོས་བྱུང་བ་ཡིན་ན་ཡང་ཨ་ནི་བས་ཁུངས་སྐྱེལ་ར་སྤྲོད་བྱས་བྱས་ཞུ་ཡ་ཡོད་རེད་བསམ་གྱི་འདུག་ཡིན་པ་ཡིན་ན་ཡང་སྤྱི་ཡོངས་ཐོག་བལྟས་པ་ཡིན་ན་ང་ཚོ་བོད་མི་སྒྲིག་འཛུགས་ལས་བྱེད་ཀྱི་ཕོགས་ཀྱི་དམའ་བོ་རེད། ང་ཚོ་ད་ག་ནང་བཞིན་དགེ་རྒན་གྱི་ཕོགས་ཀྱི་དམའ་བོ་རེད། དུས་ད་ང་དུས་རྟག་ཏུ་ཞུས། གལ་སྲིད་སྐུ་ངོ་སྲིད་སྐྱོང་མཆོག་མ་འོངས་པར་ལོ་ལྔ་ནང་ལོགས་ལ་ཡང་བསྐྱར་སྲིད་སྐྱོང་ཕེབས་པ་ཡིན་ན། བོད་མིའི་སྒྲིག་འཛུགས་རེད། ལྷག་པར་ད་སྒྲིག་འཛུགས་ཀྱི་གཙོ་བོ་ཆེ་ཤོས་ད་ལས་བྱེད་ཚོ་ཆགས་བསྡད་ཀྱི་ཡོད་དུས་ག་ལ་ལས་བྱེད་ཚོ་ལ་ད་ལྟ་བསྡུར་གཞི་བཞག་ས་དེ་ད་ལས་བྱེད་ཚོ་ལ་བཞག་ཡོད་དུས་ག་ལས་བྱེད་ཀྱི་གླ་ཕོགས་རེད། དེ་བཞིན་གྱི་སློབ་གྲྭའི་དགེ་རྒན་དགོངས་པ་བཞེས་གནང་གི་ཡོད་ན་སྤར་གནང་ཡ། ད་ད་ལན་འོས་བསྡུ་འདི་ནང་ལ་ང་འབད་བརྩོན་ག་རེ་བྱེད་དགོས་ཟེར་ན། ད་ངས་ལོ་4་ནང་ལ་ལས་ཀ་བྱེད་ཕྱོགས་དེ་ལ་ནི་ཁོ་འདོད་པ་ཁེངས་ཡོད་པ་ཡིན་ན་ཨ་ནི་མི་མང་ནས་རྒྱབ་སྐྱོར་གནང་མ་གནང་གཟིགས་དགོས་རེད་བསམ་འདུག་ཨ་ནི་ཡང་ངས་མ་འོངས་པ་ད་ཁོ་ཁ་སང་སྔོན་མ་ང་ཐེངས་གཅིག་གཉིས་གྲོས་བསྡུར་བྱུང་སོང་། སྔོན་འགྲོ་སྔོན་ལ་རེད། དངོས་གཞི་སྔོན་ལ་ང་མ་འོངས་པ་ད་ལས་བྱེད་ལ་ག་རེ་བྱེད་ཀྱི། དགེ་རྒན་ལ་ག་རེ་བྱེད་ཀྱི། གཞིས་ཆགས་ལ་ག་རེ་བྱེད་ཀྱི་ཡོད་རེད་པ། གསལ་བསྒྲགས་བྱས་ན་བྱས་དང་མ་བྱས་བྱས་ག་བསམ་ཚུལ་བྱུང་སོང་། ང་རང་ད་ག་རེ་བཅོས་ཡོད་ཟེར་ན་ད་གསལ་བསྒྲགས་མ་བྱས་ན། གང་ཟེར་ན་ད་ལྟའི་ཆ་ལ་བཀའ་ཤག་འདི་ཐོག་ལ་དཔལ་འབྱོར་གནས་སྟངས་འདི་ཡག་པོ་ཡོད་རེད། ཡིན་ནའི་དགོངས་ཞུ་ཐུགས་དགོངས་ལ་ཡ་ཐུགས་ལ་ཡ་ད་འདི་འདྲ་ཅིག་བཏང་རྩིས་ཡོད་ཟེར་ནས་དེ་འཆར་གཞི་འདྲ་འདི་འདྲ་སྒྲིག་གནང་གི་ཡོད་ན་འདི་ཞིག་ང་བབས་འགྲོ་ཡོད། བབས་འགྲོ་ཡོད་ལ་རེད། དཔེར་ན་ཆ་ཉེ་ཆར་རང་ཨ་རི་ནས་ད་ལོ་2016་17་ལོ་ལ་ནི་ས་ཡ་6་ཡོད། ཨ་རི་ཌོ་ལར་ས་ཡ་6་ཡོད། ན་ནིང་15་16་ལོ་ལ་ས་ཡ་3་ཡོད་རེད་པ། ད་འདི་གི་ཚང་མ་ད་ལྟ་ང་ཚོ་ལག་པ་འབྱོར་འགྲོ་ཡོད་རེད། ས་ཡ་9་བྱས་ཡོང་དུས་སྒང་ལ་ནི་རྒྱ་གར་དངུལ་བརྩིས་པ་ཡིན་པ་ཡིན་ན་ཨ་ནི་འབུམ་ཕལ་ཆེར་6956་རེད་པ། ད་འདི་ཡོང་དུས་སྒང་ལ་འབུམ་5400་ཆགས་ཀྱི་འདུག་པ། ད་མཐའ་མ་བསྡོམས་པའི་ད་ལྟ་འབུམ་སྟོང་ཕྲག་6་ཕལ་ཆེར་7་ཡོད་རེད་བཏང་ཡ། དེ་ཡོང་དུས་སྒང་ལ་ང་ལབ་དགོས་བྱུང་ན་ལས་སླ་པོ་ཞེ་དྲག་རེད། འདི་གས་ང་ད་གཞིས་ཆགས་ལ་ཡོད་རེད་པ། སྨན་ཁང་རེད། སློབ་གྲྭ་རེད། ཕོགས་སྤར་ཡ་དེ་འདྲ་བྱེད་ཀྱི་ཡིན་བྱས་བྱས་ཞུ་ཆོག་གི་རེད་བསམ་གྱི་འདུག་ད་ཡིན་ན་ཡང་ད་ཆེད་བཀའ་འདྲི་གནང་ཡོང་དུས་སྒང་ལ་བཀའ་ཤག་ནང་ལ་ད་ཁོ་བཀའ་ཤག་གསར་པ་སླེབས་པ་ཡིན་ན། ད་འདི་ཞུས་ན་འགྲིག་ས་རེད། ད་ངས་ཁྱེད་ཨུ་ཚུགས་སྐྱོན་ས་རེད་ད། ཕོགས་རིམ་ཚོགས་ཆུང་ཅིག་ད་བཙུགས་འདུག་ཟེར་ཡ་ཡོད་རེད་པ། ད་འདི་ལས་བྱེད་རེད། དགེ་རྒན་རེད། དམིགས་བསལ་འཕྲོད་བསྟེན་ལས་ཁུངས་ཀྱི་ལས་བྱེད་ཕོགས་ཚོ་དམའ་པོ་རེད་ཤག་ཉེ་ཆར་ཁོ་རང་ཚོ་ལས་བྱེད་ཐུག་ཡོང་དུས་ཕོགས་རིམ་ཚོགས་ཆུང་བཙུགས། འདི་ནས་བསྐྱར་ཞིབ་བྱས་ན་ཨ་ནི་ང་ཚོའི་ཕོགས་ག་ཚོད་སྤར་དགོས་འདུག་ཡོད་དང་མེད་ཅིག་ཡོད་རེད་པ། འདི་སྒང་ལ་ཅིག་གྲངས་ཀ་ཅིག་བཀོད་དགོས་རེད་པ། འདི་སྐོར་ཡག་འཆར་གཞི་ཡོད་ལབ་ན་ད་འདི་ག་ཟེར་འགྲིག་ས་རེད། མ་གཞི་ནས་ཉེ་ཆར་ད་རྒྱ་གར་གཞུང་ནས་སྙན་གྲགས་ཆེ་བའི་ཁོ་རང་ཚོ་ཕོགས་རིམ་ཚོགས་ཆུང་བཙུགས་སོང་བ། མཐའ་མ་དེ་ལ་23%་སྤར་གྱི་ཡིན་ཟེར་གྱི་འདུག་ཕོགས། དེ་14%་བྱས། ཨ་ནི་ཡང་ཁོ་ཁྱད་པར་ཆེན་པོ་ཞིག་འདུག་ལ། འདི་སོང་ཙང་14%་བྱས། འདི་ཐོག་ལ་23%་དེ་བྱས་རྗེས་དང་ནམ་རྒྱུན་ལས་བྱེད་ཀྱི་ཡོད་རེད། འདི་ལ་བརྟེན་ནས་དངོས་སུ་14%་བྱས། འདི་སྒང་ལ་ཚང་མ་འཕར་བ་ཡིན་ན་23%་ཟེར་གྱི་འདུག་བཀའ་ཤག་འདི་རང་ཐོག་ནས་རྩ་ཕོགས་ཐོག་ལ་བར་ཁྱད་ཉེས་སེལ་བྱས་རྗེས་32%་སྤར་ཚར་བ་རེད་ད། དེ་སྔ་ནས། འདི་ལོ་རེ་ལ་ཨ་ནི་བོད་མི་ང་ཚོ་ལས་བྱེད་དང་ཨ་ནི་དགེ་རྒན་གྱི་ཕོགས་ཅིག་ཡོད་རེད་པ། འདི་སྒང་ལ་ང་ཚོས་བར་ཁྱད་ཉེས་སེལ་32%་སྤར་ཡོང་དུས་ཁོང་ལོ་རེ་ལ་འབུམ་400་ཐབས་ཤེས་བྱེད་དགོས་པ་རེད། དེ་འབུམ་400་ཐབས་ཤེས་བྱས་རྗེས་སྤར་བྱས་ཨ་ནི་ལས་བྱེད་དང་དགེ་རྒན་ཚོ་ལ་ཨ་ནི་ད་ག་ནང་བཞིན་འཕྲོད་བསྟེན་རེད། ནང་སྲིད་ལས་བྱེད་ཡོངས་རྫོགས་ལ་ཕན་ཐོགས་ངེས་ཤེས་པ་ཅིག་སྤར་ཚར་བ་ད་རེད། ཡིན་ནའི་མ་འོངས་པ་ལ་ད་ཕོགས་རིམ་ཚོགས་ཆུང་བཙུགས་ཀྱི་ཡིན། ལགས་སེ། ད་འདི་འབྲེལ་བ་གང་བ་གནང་རོགས་གནང་། ལགས་སེ། དེ་ནས་སྐུ་ངོ་ད་ལྟ་འདི་ཡིན། བསྟན་འཛིན་དགྲ་འདུལ་ལགས་ཀྱི་དྲི་བ་འདི་ཆད་སོང་ངས་དགོངས་དག་ལགས། བསྟན་འཛིན་དགྲ་འདུལ་ལགས་འདི་རྩ་ནས་མ་རེད། གང་ཟེར་ན་ང་ཚོའི་དང་པོ་རང་ནས་སྲིད་སྐྱོང་སློབ་ཡོན་འདི་ད་ག་རང་དམིགས་ཡུལ་གཙོ་བོ་དེ་ཤེས་ཡོན་ཡར་རྒྱས་བཏང་ཡ་དོན་དག་ལ་ཡིན། སློབ་ཕྲུག་ཚོ་ལ་དོ་སྣང་དབྱིངས་སླེབས་ཡ་ལ་འབད་བརྩོན་བྱེད་ཡ་དོན་དག་ཡིན། གང་ཟེར་དཀའ་ལས་རྒྱག་ཡ་བྱས་95%་ཟེར་ད་ལོ་རྒྱུས་རང་ཆགས་པ་རེད་པ། བཙན་བྱོལ་གྱི་སློབ་གྲྭ་ལོ་རྒྱུས་ནང་དེ་འདྲ་ཆགས་པ་ཡིན་ན་ཡིན་ཕྱིན་དང་པོ་རང་གསལ་བསྒྲགས་འདི་འགྲོ་བ་རེད། འགྲོ་བ་གཞི་བཟུང་ཨ་ནི་བསྟན་འཛིན་ཆོས་སྐྱིད་ལགས་ཨ་ནི་ཁོ་རང་སློབ་ཚན་ལྔ་ཀ་དྲུག་ཀ་ལ་ཨ་ནི་བརྒྱ་ཆ་མཐོ་པོ་ལོན་པ་རེད། ད་ནི་བསྟན་འཛིན་དགྲ་འདུལ་ལ་རྩོད་གཞི་འདི་སློབ་ཚན་ལྔ་ད་སློབ་ཚན་ལྔ་བསྡོམས་ཡོང་དུས་སྒང་ལ་95%་ལྷག་ལོན་གྱི་ཡོད་རེད་ཁོ་རང་། ལགས་རེད། ད་དེ་ནས་ང་ཚོའི་ནང་ལ་བགྲོ་གླེང་ཅིག་ག་རེ་ཆགས་པ་རེད་ཟེར་ན། འཛམ་གླིང་སྤྱི་ཡོངས་ནང་ལ་དམིགས་བསལ་རྒྱ་གར་མཐོ་སློབ་ལ་འགྲོ་ཡ་ཡོད་པ་ཡིན་ན་འཛིན་གྲྭ་12་ནང་ལ་སློབ་ཚན་དྲུག་ཡོད་རུང་བདུན་ཡོད་རུང་མཐའ་མ་དེ་སློབ་ཚན་རྩེ་ཕུད་ལྔ་དེ་བསྡོམས་ཀྱི་རེད། རེད་པ་ལ། ད་འདི་རྒྱ་གར་སྤྱི་ཡོངས་ཀྱི་འགྲོ་སྟངས་འགྲོ་ལུགས་དེ་རེད། ད་ག་ནང་ཤེས་རིག་ལས་ཁུངས་ནས་ཡིན་པ་ཡིན་ནའི་ཡང་ཨ་ནི་རྒྱ་གར་གྱི་སྒྲོམ་ནང་བསྡད་ཡོད་ཙང་འགྲོ་སྟངས་འགྲོ་ལུགས་ད་ག་རང་བྱས་ནས་ཕྱིན་པ་ཡིན་པ་ཡིན་ན་བསྟན་འཛིན་དགྲ་འདུལ་95%་ལོན་གྱི་འདུག་རེད་པ། འདི་སོང་ཙང་ཁོ་རང་སྲིད་སྐྱོང་སློབ་ཡོན་གནང་དགོས་ཀྱི་འདུག་དེ་གཙོ་བོ་ཤེས་ཡོན་རང་དོ་སྣང་བྱེད། ཤེས་ཡོན་ཡར་རྒྱས་བཏང་ཡ་ཆེད་དུ་ཡིན་དུས་ཁོ་རང་ཤེས་ཡོན་ཐོག་ནས་རྩིས་འབུལ་སླེབས་པ་རེད་ཅེས་གསུངས་པ་རེད། ད་ཡིན་ནའི་བོད་ཡིག་དེ་གལ་ཆེན་པོ་བརྩིས་པའི་ཐོག་ནས་ད་ཤེས་རིག་ལས་ཁུངས་གཙོ་ཆེ་ཤོས་ད་ཐུགས་ཐག་ཆོད་པ་རེད་པ། ད་ཡིན་ནའི་སླད་ཆད་ཨ་ནི་60%་ཉུང་མཐའ་ལ་དགོས་རེད། 60%་ནམ་རྒྱུན་རྩིས་སྟངས་བྱས་པ་ཡིན་ན་60%་དེ་འདི་རེད། གནས་ཚད་མཐོ་བ་གྲངས་བརྩི་དགོས་རེད་པ། དེ་སོང་60%་ཉུང་མཐའ་ལ་དགོས་ཀྱི་རེད་ཅེས་བྱས་པ་རེད་མ་གཏོགས་ཨ་ནི་བོད་ཡིག་ཐོག་ནས་དེ་རྩ་བ་ནས་མ་རེད། ད་ གྲོས་ཚོགས་ནས་ཡིན་ནའི་ཤེས་ཡོན་སྲིད་བྱུས་ཐོག་ནས་ཕྱི་དྲིལ་ལས་ཁུངས་ཕྱག་ལས་གནང་སྟངས་ཐོག་ནས་ཁོང་ཚོགས་ཆུང་བཙུགས་པ་རེད། ཚོགས་ཆུང་གི་སྙན་ཐོ་མཐའ་མ་དེ་ག་རེ་འདུག་ཟེར་ན། ཤེས་རིག་ལས་ཁུངས་ནས་དཔེ་འདྲ་ཅིག་དཀའ་ལས་རྒྱག་ཤག་འབད་བརྩོན་བྱེད་ཀྱི་འདུག་ཤེས་ཡོན་སྲིད་བྱུས་ལག་བསྟར་ཧ་ལས་པ་ཡག་པོ་བྱེད་ཀྱི་འདུག་བོད་ཡིག་ཐོག་ནས་ཡིན་པས་ནི་ཧ་ལས་པའི་གི་འབད་བརྩོན་བྱེད་ཀྱི་འདུག་བྱས་བྱས་ཨ་ནི་བསྔགས་བརྗོད་གནང་མཁན་མང་ང་བྱུང་སོང་བ། དེ་སོང་ཙང་བོད་ཡིག་ཐོག་ནས་ང་ཚོས་འབད་བརྩོན་བྱས་དང་བྱེད་བཞིན་པ་ད་གིན་ཞུས་པ་ནང་བཞིན་རེད། དམའ་རིམ་སློབ་གྲྭ་ནང་གྲུབ་འབྲས་100་ཡོད་པ་ནང་70་དེ་གའི་ཚང་མ་བོད་ཡིག་ཐོག་ནས་ང་ཚོས་ག་ཚོད་འབད་བརྩོན་བྱེད་དགོས། ད་ནང་བཞིན་ཆོས་དགེ་ཐོག་ལ་ཡིན་པ་ཡིན་ནའི་ཡང་ང་ཚོ་དམིགས་བསལ་ཟབ་སྦྱོང་ཐེངས་དང་པོ་ས་གནས་ས་གནས་ཁག་འཛོམས་ཡ་དང་དབུས་ནས་སྡེབ་གཅིག་ལ་འཛོམས་ཡ་དང་དེ་གའི་ཆ་ཚང་བོད་ཡིག་ཐོག་ནས་ང་ཚོ་འབད་བརྩོན་བྱས་འདི་ད་བྱས་དང་བྱེད་བཞིན་པ་ཡིན། ང་ཡིན་པ་ཡིན་ནའི་ལོ་ལྔ་ནང་ལ་བོད་ཡིག་ཡར་རྒྱས་ཡག་ཐག་ཆོད་འགྲོ་ཡོད་ཞུ་ཡ་འདི་འབད་བརྩོན་བྱས་པའི་ཐོག་ནས་མཐོང་བརྩིས་པའི་ཐོག་ནས་ཡོང་གི་ཡོད་རེད་མ་གཏོགས་གཅིག་པས་ག་ཅི་ལོ་ལྔ་བཅུ་ཕྱིན་པ་ཡིན་ནའི་ཡང་བོད་ཡིག་དང་བོད་སྐད་ཡར་རྒྱས་མ་འགྲོ་མཁན་ཡོད་རེད་བ། དེ་འབད་བརྩོན་བྱས་དང་བྱས་ང་རང་བུ་མོ་ཡན་ཆད་དཔེ་སྟོན་སློབ་གྲྭར་བཏང་བསྡད་དགོས་ལའང་། ལགས་སེ། དེའི་བར་དུ་ལ་ཡ་དྲི་བ་ཐུང་ཐུང་ཅིག་སྐུ་ངོ་དེ་ཞིག་དེ་བཀའ་འདྲི་ཞུ་གི་ཡིན། སྲིད་སྐྱོང་འོས་མི་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ནས་དེ་འདྲས་གསུངས་ཡོད་རེད། མ་འོངས་པ་བཀའ་ཤག་དེ་གྲ་སྒྲིག་ཡིན་གསུངས་ཡོད་རེད། སྲིད་སྐྱོང་མཆོག་གིས་མ་འོངས་བཀའ་ཤག་དེ་གྲ་སྒྲིག་ཡིན་ན། དེ་ད་གཟིགས་དང་ངས་བཀའ་ཤག་སྐབས་14པ་གྲ་སྒྲིག་འདུག་བ། བེད་ཁོ་ར་བཀའ་ཤག་སྐབས་14པ་ད་ལྟའི་བཀའ་བློན། སྐུ་ངོ་བདེ་སྲུང་བཀའ་བློན་དང་དཔལ་འབྱོར་བཀའ་བློན་རྣམ་པ་གཉིས་ད་ལོ་གཉིས་བསྟུད་མར་གནང་སྟེ་འཁྱུག་འགྲོ་གི་འདུག་ཡང་མ་འོངས་ཀྱི་བསྒྲུབ་བྱ་དེ་ད་ལྟའི་ནང་བཞིན་ཅིག་སྔ་མ་སྐུ་ངོ་སྲིད་སྐྱོང་གསུངས་ཡོད་རེད། ཕྱི་ནང་གཉིས་ཀ་གི་སྐུ་ཚབ་དེ་འདྲའི་འདྲ་བོ་ཞིག་གསུངས་ཡོད་རེད། ད་མ་འོངས་བསྒྲུབ་བྱ་དེ་རང་འཇགས་སུ་གནས་ཀྱི་ཡོད་ན་ག་འདྲ་ཡིན་ན། ད་དེ་ཐོག་ཐུགས་ཁྲལ་ཅི་གནང་དགོས་མ་རེད། ང་ཐོག་མ་རྡ་རམ་ས་ལ་སླེབས་པའི་སྐབས་2011སླེབས་པའི་སྐབས་ལ་ང་རྡ་རམ་ས་ལ་ལས་ཀ་བྱེད་མྱོང་ཡོད་མ་རེད་བ། དེ་དུས་སྐབས་ལ་ངའི་བཀའ་ཤག་ད་ལྟ་བཀའ་བློན་ཧྲ་ཧྲ་ཧྲ་རེད་བ། ཧྲ་ཏག་ཏག་དེ་འདྲས་ཞིག་ཕྱག་ལས་གནང་མཁན་འཐུས་ཤོར་རྩ་ནས་མ་འགྲོ་མཁན་ཞིག་བསྐོས་ཐུབ་ཡོད་ན། ད་ང་ལོ་ལྔ་ཉམས་མྱོང་བསགས་ཚར་བའི་གཞུག་གུ་ལ་བཀའ་ཤག་གསར་པ་དེ་ད་ང་ལས་ལྷག་མེད་ན་ཡང་ང་ནང་བཞིན་ཅིག་དེ་ཡོད་པའི་ཐོག་སྲིད་སྐྱོང་ཡིན་ནའི་ལོ་ལྔ་ཉམས་མྱོང་ཡོད་པ་ཞིག་སླེབས་ཀྱི་ཡོད་རེད་བ། དེ་སོང་དེ་ཐོག་ལ་ད་ཐུགས་ཁྲལ་ཅི་གནང་དགོས་མ་རེད་ཅེས་ཞུ་ཡ་ཡིན་ལགས། ལགས་སེ། དེ་ནས་ནི་མང་ཚོགས་ཀྱི་ད་དྲི་བ་གཙོ་བོ་ཆེ་ཤོས་གཅིག་དེ་དེ་འདྲས་གསུངས་གནང་གི་འདུག་སྲིད་སྐྱོང་བློ་བཟང་སེང་གེ་ལགས་སྲིད་སྐྱོང་ཆགས་པ་ནས་བཟུང་བྱས་ད་ད་ལྟ་བར་ལ་ཡ་ཨ་རིའི་ཁང་པའི་དངུལ་འབུལ་ཕྱོགས་དེ་ཨ་ནི་ད་སྐད་ཆ་དྲི་དགོས་མཁན་ཅིག་གིས་དྲིས་སོང་། ལན་གནང་མཁན་ཅིག་གིས་གནང་སོང་། ཡིན་པ་ཡིན་ནའི་ད་གོ་བརྡ་འཕྲོད་དགོས་ས་མི་མང་ནང་ལོགས་ཡ་ད་དུང་ཡིན་ནའི་གི་ཁ་གསལ་པོ་ཆགས་མ་སོང་། ཨ་ནི་ད་ང་ཚོའི་བརྒྱུད་ལམ་འདིའི་ཐོག་ནས་སྲིད་སྐྱོང་རང་གི་ཞལ་ནས་ད་སྐད་ཆ་དངོས་གནས་དྲང་གནས་འདི་ག་རེ་རེད་འདི་ཉན་འདོད་འདུག་གསུང་གི་འདུག་འདི་ལ་ཡ་སྐུ་ངོ་སྲིད་སྐྱོང་མཆོག་གིས་བཀའ་ལན་ག་འདྲ་ཞིག་གནང་གི་ན། ད་ཡིན་ད་ངས་གོ་བརྡ་འཕྲོད་མཁན་ལ་འཕྲོད་ཚར་རེད་བསམ་གི་འདུག་འདི་སོང་ཙང་འོས་འཕེན་སྟངས་ནས་གཟིགས་གནང་དང་རེད་བ། འཕྲོད་ཚར་རེད་བསམ་གི་འདུག་ད་ཡིན་ནའི་ད་ང་ཚོ་འོས་བསྡུ་འགྲོ་སྟངས་འདི་རེད་འདུག་བ། ད་ང་ད་ཐེངས་གཉིས་པ་ཡིན་དུས་ང་ཉམས་མྱོང་དེ་བསགས་ཚར་བ་རེད། སྔོན་མ་2011ལོ་ལ་འོས་མི་ལངས་པའི་སྐབས་ལ་ཨ་ནི་ད་དྲི་བ་མང་པོ་ཞེ་པོ་ཅིག་ཡོད་རེད། ད་ང་ལག་ཁྱེར་ཡོད་མ་རེད། ཧར་ཝར་ལས་ཀ་ཡོད་མ་རེད། ང་འབུམ་རམས་པ་ལག་ཁྱེར་ཡོད་མ་རེད་ཟེར་གི་ཡོད་རེད། ད་འབུམ་རམས་པ་ད་ད་ལྟའི་བཤད་བསྡད་མཁན་རེད་འདུག་ཟེར་གི་འདུག་བ། ལས་ཀ་ཡོད་མ་རེད། ཕོགས་ཡོད་མ་རེད། ཅིག་ཡོད་རེད་བ། ཨ་ནི་ངའི་བུ་མོ་ངའི་བཟའ་ཟླ་འབྲུག་པ་རེད་ཅིག་ད་ཁོང་ཚོ་ད་འོས་བསྡུ་སྐབས་ལ་ཨ་ནི་ཁུངས་མེད་གཞི་མེད་ཀྱི་སྐད་ཆ་སློང་ཡས་འདི་ལུགས་སྲོལ་ཞིག་རེད་འདུག་བ། ཨ་ནི་འོས་བསྡུ་ཚར་བ་དང་འཇའ་ཡལ་བ་ནང་བཞིན་ཡལ་འགྲོ་གི་འདུག་བ། འདི་སོང་ཙང་ད་ཁང་པ་སྐོར་ནས་སྐད་ཆ་དྲིས་པ་རེད། ངས་གྲོས་ཚོགས་ལ་ལན་བརྒྱབ་པ་རེད། ད་ལྟའི་ད་ད་རིང་ཡང་བསྐྱར་དུ་ལངས་པ་རེད། ད་ངས་དམངས་གཙོ་རེད། གཏམ་བརྗོད་རང་དབང་རེད། ངས་འགྲེལ་བཤད་དེ་རྒྱག་དགོས་ཀྱི་ཡོད་རེད་བ། ད་གཙོ་ཆེ་ཤོས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཨ་ནི་ཁང་པ་ལ་200000་སྤྲད་དེ་ད་སྐད་ཆ་དྲིས་བསྡད་ཀྱི་ཡོད་རེད་བ། ད་ཕྱོགས་གཅིག་ནས་ང་འདི་ཤེས་འདོད་རང་ད་མི་འདུག་དེ་ཡིན་པ་ཡིན་ནའི་ཡང་ད་ཕྱོགས་གཞན་ཅིག་བལྟས་པ་ཡིན་ན་ད་ང་རྡ་རམ་ས་ལ་མ་ཡོང་སྔོན་ལ་ང་ཧར་ཝར་ལས་ཀ་ཡོད་རེད་བ། ལགས་རེད། ང་རང་ཕོགས་ཡོད་རེད་བ། དེ་གའི་ཚང་མ་བློས་བཏང་བྱས་ང་འདིར་སླེབས་པ་རེད་བ། ད་ངའི་བཟའ་ཟླ་ཡང་ཉེ་ཆར་ཨ་རི་ནས་ལས་ཀ་གཡུག་བྱས་འདིར་སླེབས་པ་རེད་བ། ད་ལོ་བཞི་ལྷག་ཙམ་ནང་ལ་ཉུང་མཐའ་ལ་200000་ལྷག་ཙམ་ང་བློས་བཏང་ཚར་བ་རེད་བ། ང་རང་སྒེར་གྱི་ཕོགས། ང་བཟའ་ཟླ་གིས་བློས་བཏང་བྱས་འདིར་སླེབས་ཡོང་གི་ཡོད་རེད་བ། ཨ་ནི་ཁོ་200000་འདི་བྱས་ཡོད་རེད་བ། ད་འདི་ཆེན་པོ་ར་ཞེ་པོ་བཟོས་བསྡད་ཡ་ཅིག་གང་ཡིན་དགོས་ཀྱི་མ་རེད་བསམ་གྱི་འདུག་ངས་བྱས་ཡོད་རེད་བ། ང་དང་བཟའ་ཟླ་ད་ལོ་16ཕ་གི་ཨ་རི་བསྡད་བྱས་དཀའ་ལས་བརྒྱབ་རེད་བ། དཀའ་ལས་བརྒྱབ་བྱས་ནས་ཁང་པ་འདི་འདྲས་ཉོ་མ་ཐུབ་ཡ་ད་གང་ཡིན་དགོས་ཀྱི་ཡོད་མ་རེད་བ། ཁ་སང་རང་ང་བོ་སི་ཊོན་ནང་མི་ཞིག་ཐུག་སོང་། ད་རང་ཟེར་གྱི་འདུག་ད་ཁོ་ཚང་མས་ཁང་པ་གཅིག་གཉིས་ཉོས་བསྡད་ཡོད་རེད་བ། ཨ་ནི་ངས་ཁང་པ་འདི་གཟིགས་ག་འགྲོ་ནས་འགྲིག་གི་རེད་བ། ཨ་ནི་ས་ཆ་དེ་ད་ཁོ་རང་འབྲིང་འབྲིང་ཅིག་རེད། བོད་མི་ཚང་མའི་ཁང་པ་ཉོ་ས་ཆགས་བསྡད་ཡོད་རེད། དེ་སོང་ཙང་ཡིན་ནའི་ད་ཁོ་དྲི་བ་སློང་མཁན་བསླངས་བསྡད་ཡོད་རེད་བ། ངས་ནི་གསལ་བཤད་བྱས་ཅིག་ངས་ཕལ་ཆེར་གོ་རྟོགས་གོ་མཁན་ཚོ་ལ་གོ་ཚར་བཞག་བསམ་གྱི་འདུག་ཨ་ནི་ད་མ་གོ་ཚོ་ད་ལྟའི་ཨུ་ཚུགས་བརྒྱབ་ཅིག་བཤད་བསྡད་ཡོད་རེད་བ། མ་གཞི་ངས་ཁ་སང་སྔོན་མ་གྲོས་ཚོགས་ཐེངས་གཅིག་ཞུས་ཡོད། མི་མང་གིས་ཐེངས་གཅིག་གཉིས་བཤད་ཡོད། ད་རྡ་རམ་ས་ལ་འདི་ཀ་མའི་བཟོ་གྲྭ་རེད་ཤག་ལ། ཀ་མའི་བཟོ་གྲྭ་ཡིན་དུས་སྒང་ལ་ཀ་མའི་མང་པོ་ཞེ་པོ་ཅིག་ཡོང་གི་འདུག་བ། ཡོང་དུས་སྐབས་ལ་ཨ་ནི་ཁོ་ འདི་གའི་ཚང་མ་ལ་འགྲེལ་བཤད་རྒྱག་ཚར་མི་འདུག་ད་ལྟ་རང་རྣམ་པ་ཚོ་འགན་འཛིན་དེ་དཔལ་སྒྲོན་ལགས་ང་ད་ཕ་གིར་མཇལ་སོང་། ཁོ་རང་དེ་ཟེར་གི་འདུག་ཁྱེད་རང་ཨ་ནི་Voice of Tibet འདི་གའི་ལྟ་ཡ་འདྲ་ཡོང་གི་འདུག་ཟེར། ངས་དགོངས་དག་ང་ནི་དངོས་གནས་རང་བྱེད་ཡོད་རེད་པ། བརྙན་འཕྲིན་དང་རླུང་འཕྲིན་ཚགས་པར་མང་ཆེ་ལྟ་ཡ་ཡོང་གི་མི་འདུག་མ་ཚད་དང་པོ་དེ་སླེབས་པའི་སྐབས་ལ་ང་སྐད་ཆ་ཉན་གི་ཡོད། ག་རེ་གོ་ཡ་འདུག་ཟེར། གཅིག་གོ་ཡ་འདུག་གཉིས་གོ་ཡ་འདུག་གང་ཟག་ཝི་ཅེཊ་ནས་གཅིག་འདུག་ཚགས་པར་གཉིས། རྗེས་ལ་ད་ངས་ཚར་ཡ་ཟེར་མི་འདུག་རྗེས་ལ་དང་པོ་ལ་དེ་གོང་ལ་སྐད་ཆ་འདྲ་བོ་འདྲ་བོ་ནི་གོ་གི་འདུག་ད། ཟེར་བ་བྱས། རྗེས་ལ་ང་རང་དང་འབྲེལ་བའི་སྐད་ཆ་གསར་པ་རེ་སླེབས་པ་རེད་པ། ད་དེ་ད་ཁུངས་ལུང་མི་འདུག་དེ་དུས་ཚོད་ཉན་བསྡད་པ་ཡིན་ན་དུས་ཚོད་འཕྲོ་བརླག་རེད་ཤག་བྱས་བྱས་ཉན་གྱི་མེད། ད་ཡིན་ནའི་ད་རྡ་རམ་ས་ལ་བཀའ་མོལ་བཟོ་གྲྭ་རེད། བཟོ་གྲྭ་འགན་འཛིན་འགའ་ཤས་ཅིག་ཡོད་རེད། ཁོང་ཚོ་ད་སྐབས་དུས་ལ་ནི་བཀའ་མོལ་བཟོ་དགོས་པ་རེད། བཟོས་ཅིག་ཡོང་གི་ཡོད་རེད། ད་དེ་ལ་ངས་འགྲེལ་བཤད་རྒྱག་གི་འགྲོ་ཡ་རེད་ལགས། ད་ལྟ་སྲིད་སྐྱོང་མཆོག་ནས་གོང་དུ་ཝི་ཅེཊ་གསུངས་ཡོང་དུས་ག་ལ། ད་ལྟའི་གནས་སྐབས་འདི་ལ་ཡ་ཝི་ཅེཊ་འདི་ད་འཁྲུག་ཆ་དོད་ཤོས་འདྲ་ཅིག་བརྒྱུད་ལམ་ཆགས་བསྡད་དུས། དེའི་ནང་ལོགས་ལ་ཡ་བཀའ་མོལ་དེ་འདྲ་ཡོང་བསྡད་ཀྱི་འདུག་ད་ལྟ་དྲི་བ་ཞུ་ཡས་དེ་དེ་ག་རང་ཡིན། ད་ལྟ་ཁང་པའི་དངུལ་འབུལ་ཕྱོགས་དེ་དུས་ཚོད་ཀྱི་ཆ་ནས་ཨ་ནི་སྔ་མ་དེ་སྔོན་ལ་ག་ཅི་ནས་ཕུལ་ཐུབ་ཡོད་མ་རེད། སྐུ་ངོ་སྲིད་སྐྱོང་མཆོག་སྲིད་སྐྱོང་ཆགས་པའི་མཇུག་ལ་ཡ་དེ་ཕུལ་དགོས་ག་རེ་རེད་གསུང་ཡས་དང་། ཨ་ནི་གལ་ཆེ་ཤོས་དེ་རྩ་བའི་ད་ལྟ་གོང་དུ་བཀའ་ལན་གནང་བ་རེད། དངུལ་འདི་གའི་དེ་སྲིད་སྐྱོང་མཆོག་རང་གི་ཡིན་ན་ཟེར་ན་འདི་ཅིག་དོགས་པ་ཡོད་ས་རེད། དུས་ཚོད་ད་ཏག་ཏག་རེད་བསམ་གྱི་འདུག་གང་ཟེར་ན་ང་དམ་བཅའ་མ་ཕུལ་གོང་ལ་རེད་པ། རྡ་རམ་ས་ལ་མ་ཡོང་གོང་ལ་དེ་དངུལ་དེ་ཕུལ་བཞག་པ་ཅིག་རེད་པ། དེ་ཡིན་དུས་ང་དེ་སྲིད་སྐྱོང་ཆགས་ཚར་བ་གི་རྗེས་དང་འབྲེལ་བ་ཆད་ཡོད་མ་རེད། ད་ཁ་སང་ངས་Voice of America ཅིག་ངས་འབྲེལ་བ་ཞུས་ཡིན། ད་ད་གིན་ཞུས་པ་ནང་བཞིན་རེད། གཞི་རྩའི་ང་ཧར་ཝརཌ་མཐོ་སློབ་ལས་ཀ་བྱེད་པའི་སྐབས་ལ་ང་ལ་ཕོགས་ཅིག་ཡོད་རེད་པ། ཕོགས་འདི་ནས་ཟླ་བ་རེ་རེ་ད་ཁོ་བུ་ལོན་འདི་ཕར་སློག་ཡ་འདི་ཕོགས་འདི་ནས་སྤྲད་བསྡད་ཀྱི་ཡོད་རེད་པ། ད་ང་ལས་ཀ་མེད་པ་ཆགས་ཡོང་དུས་སྒང་ལ་ང་འདི་ལས་ཀ་མེད་པ་ཆགས་ཡོང་དུས་ཕོགས་མེད་པ་ཆགས་རེད་པ། ཕོགས་མེད་པ་ཆགས་ཡོང་དུས་སྒང་ལ་ཟླ་བ་རེ་རེ་བུ་ལོན་སྤྲད་བསྡད་དགོས་ཀྱི་ཡོད་རེད་པ། ད་འདི་བསྡད་པ་ལས་ཨ་ནི་ང་ཚོ་དངུལ་བསགས་བཞག་རྒྱུ་འདི་ཨ་ནི་སྡེབ་གཅིག་ལ་གནང་བཞག་པ་ཡིན་ན་ང་བཟའ་ཟླ་དང་བུ་མོ་གཅིག་པོ་ལྷག་གི་ཡོད་རེད། ཟླ་བ་རེ་རེ་བུ་ལོན་སྤྲད་བསྡད་ཡ་ད་ཅིག་ཡིག་ཆ་མང་པོ་ཞིག་བྱེད་དགོས་ཀྱི་ཡོད་རེད། དེ་ག་བྱེད་མ་དགོས་དུས་གནང་བཞག་པ་ཡིན་ན། བྱས་བྱས་ཨ་ནི་འདི་ཨ་ནི་དམ་བཅའ་མ་ཕུལ་གོང་ལ་ཨ་ནི་གནང་བཞག་པ་ཡིན་ན་བྱས་བྱས་ཐག་གཅོད་བྱས་ཨ་ནི་དངུལ་ཕུལ་བཞག་རྒྱུ་ཞིག་རེད། དུས་ཚོད་ཏག་ཏག་རེད། གཞན་མ་གཏོགས་ང་ཕོགས་མེད་པ་ཆགས་རེད། ཕོགས་མེད་པ་ཆགས་ཡོང་དུས་སྒང་ལ་ད་ནམ་རྒྱུན་ཡིན་ན་ཟླ་བ་རེ་ཕོགས་ལེན་ཕར་སྤྲད་བསྡད་ཀྱི་ཡོད་རེད་པ། ཕོགས་མེད་པ་ཆགས་ཙང་ནི་ང་ཚོས་སྡེབ་གཅིག་ལ་གནང་བཞག་པ་ཡིན་ན་ཨ་ནི་ང་བཟའ་ཟླ་དང་བུ་མོ་ལ་ལས་ཀ་བྱེད་ཉུང་ང་ཆགས་འགྲོ་གི་ཡོད་རེད་པ། ད་ག་རང་རེད། གཞན་པ་གང་ཡང་དགོས་ཀྱི་མ་རེད། དངུལ་འདི་སྲིད་སྐྱོང་རང་གི་ཡིན། ཡིན་དེ་ཡིན། ད་ང་རང་རང་དངུལ་མ་གཏོགས་གཅིག་བས་ནི་སུའི་དངུལ་ཡིན་ལབ་ཡིན་དེ་ཡིན། ལགས་སོ་ལགས་སོ། ལོ་16ནང་ལ་ནི་200,000ལྷག་བཟོ་ཐུབ་ཀྱི་རེད་པ། ད་ང་ཚོ་ཁང་པ་ཆེ་བསྡོམས་པའི་ཁང་པའི་དངུལ་དེ་365,000ཉོས་པ་རེད། ལགས་སོ། དེ་ནས་ནི་ད་ལྟ་གནད་དོན་གླེང་གཞི་ཅན་གྱུར་ཡོད་པ་གཅིག་དེ་ཨ་རི་དོན་ཁང་ནང་ལ་ཡ་གོང་ས་མཆོག་གི་སྐུ་པར་གནད་དོན་དེ་རེད། འགག་རྩ་ཐུག་ཡས་དེ་སྲིད་སྐྱོང་གི་སྐུ་པར་ཡར་བཞག་ཡས་དེ་ཡིན་ས་མ་རེད། གོང་ས་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་མར་ཕབ་པ་དེ་ཆགས་ཀྱི་འདུག་ཨ་ནི་དེའི་རྒྱུ་མཚན་ལ་བརྟེན་ནས་མི་མང་བློ་ཕམ་བྱུང་སོང་དེ་འདྲས་གསུང་མཁན་ཡོད་ས་རེད། ད་དེ་ལ་ཡ་སྲིད་སྐྱོང་མཆོག་བློ་འགྱོད་དེ་འདྲས་ཡོད་ན། ད་གིན་གོང་དུ་ཞུས་པ་ནང་བཞིན་རྡ་རམ་ས་ལ་བཀའ་མོལ་བཟོ་གྲྭ་ཡིན་ཙང་ད་བཀའ་མོལ་བཟོ་གྲྭ་འདི་ནས་བཀའ་མོལ་བཟོས་ཡོང་གི་ཡོད་རེད་པ། གོང་ས་མཆོག་གི་སྐུ་པར་མར་ཡོད་རེད་པ། འདི་འདྲའི་ཞུས་བཞག་པ་ཅིག་མེད་པ། མར་ཕབ་བཞག་པ་ཅིག་མེད་པ། ད་འདི་ངས་གྲོས་ཚོགས་ལ་ཞུས་པ་ཡིན། དེ་སྔ་དོན་གཅོད་ནིའུ་ཡོག་ལ་ཡོད་རེད། ཨ་ནི་ད་ལན་བཀའ་ཤག་འདི་ཐོག་ནས་འབད་བརྩོན་བྱས་བྱས། གཙོ་བོ་ཨ་ནི་དགའ་ལྡན་ཕོ་བྲང་ནས་གསོལ་རས་གནང་བྱས། ས་ཡ་2,700,000གི་ཝ་ཤིང་ཊོན་ཌི་སི་ལ་ཁང་པ་ཉོས་པ་རེད། ད་ང་ཚོ་དོན་གཅོད་ཝ་ཤིང་ཊོན་ཌི་སི་རང་སྤོ་དགོས་འདུག་བྱས་བྱས་ད་སོ་སོ་རང་ལས་ཁུངས་དང་ཁང་པ་ཡོད་བཞག་པ་ཅིག་ད་ཐེངས་དང་པོ་ཆགས་པ་རེད། ད་ཁང་པ་གསར་པ་ཉོས་ཚར་བའི་གཞུག་གུ་ལ་ཨ་ནི་ནིའུ་ཡོག་དོན་གཅོད་ཁང་གི་ཅ་ལག་རེད། ད་ནི་མཆོད་ཁང་རེད། མཆོད་བཤམས་རེད། སྐུ་པར་འདི་གས་མར་ཨ་ནི་ཝ་ཤིང་ཊོན་ཌི་སི་ལ་གདན་འདྲེན་ཞུས་བྱས། ཨ་ནི་ད་ཡང་བསྐྱར་བསྒྲིགས་པ་རེད་པ། སྒྲིག་དུས་སྒང་ལ་ཨ་ནི་གཙོ་ཆེ་ཤོས་ཝ་ཤིང་ཊོན་ཌི་སི་གི་དོན་གཅོད་ཁང་ཐོག་རྩེག་གསུམ་ཡོད་རེད། ཐོག་གསུམ་ནང་ལ་དོན་གཅོད་ལས་ཁུངས་རང་ལ་སྐུ་མདུན་སྐུ་པར་ཆ་ཅན་ཡོད་པ་ནང་བཞིན་ད་ནང་བཞིན་མཆོད་བཤམས་ནང་ལ་གོང་ས་མཆོག་སྐུ་པར་ཡོད་པ་བྱས། ཆེ་བསྡོམས་པའི་དོན་གཅོད་ལས་ཁུངས་ནང་ལ་གོང་ས་མཆོག་སྐུ་པར་13ཙམ་ཡོད། འདིའི་ཐོག་ལ་ཨ་ནི་སྲིད་འཛིན་རིམ་པའི་མཇལ་འཕྲད་གནང་རྒྱུ་དེའི་སྐུ་པར་བརྩི་དགོས་པ། སྲིད་འཛིན་བུཤ་པཱ་ལགས། བུཤ་སྲས་རེད་པ། ཀི་ལིན་ཊོན། ཨོ་བྷ་མ། གྲོས་ཚོགས་ནན་སི་པེ་ལོ་སི་ལྕམ་དང་གོང་ས་མཆོག་མཇལ་འཕྲད་གནང་རྒྱུའི་སྐུ་པར་ཡོད་རེད། འདི་གའི་ཚང་མ་བསྡོམས་ན་13 14ཆགས་དགོས་པ་རེད། འདིའི་ཐོག་ལ་ག་རེ་ཡོད་རེད་ཟེར་ན་ཡང་དོན་གཅོད་ཟུར་པ། དོན་གཅོད་དང་པོ་ནས་བྱས་བྱས་དེ་རྗེས་སུ་ད་མཐའ་མ་འདི་བློ་བཟང་སྙན་གྲགས་ལགས་རེད། འདི་སྔོན་ཟླ་བ་ཚེ་རིང་ལགས། ངག་དབང་རབ་རྒྱས་ལགས། བཀྲ་ཤིས་དབང་འདུས་ལགས་བྱས་བྱས་ཡོད་རེད་བ། འདི་སྐུ་ངོ་བསྟན་འཛིན་བཀྲས་མཐོང་ལགས་བྱས་ཚང་མའི་སྐུ་པར་ཡོད་པ་བྱས། ད་དམིགས་བསལ་སྐུ་ཚབ་རྒྱ་རི་རིན་པོ་ཆེ་ཨ་ནི་དེ་ག་ཚོད་དོན་གཅོད་གནང་ཡོད་མ་རེད། དེ་ཡིན་ན་ཡང་ད་ང་ཚོའི་དམིགས་བསལ་སྐུ་ཚབ་ཡིན་ཙང་ཁོ་རང་སྐུ་པར་ཡོད་པ་བྱས། ད་ཕུན་ཚོགས་དོན་ལྡན་ལགས་དང་གཞན་གཙོས་པའི་དོན་གཅོད་ཚང་མ་སྐུ་པར་ཡོད་པ་བྱས། ད་ནི་སྒོ་ནས་མར་འདུག་འཛུལ་ཡོང་དུས་སྒང་ལ་སྒོ་འགྲམ་འདུག་སྒོ་ཅིག་ཡོད་རེད། འདི་འགྲམ་ལ་ཅོག་ཙེ་ཅིག་ཡོད་རེད། ཅོག་ཙེ་དེ་ཁོང་ཚོ་ཞལ་ལག་མཆོད་ས་ཡང་ད་ག་རང་རེད། ཇ་འཐུང་ས་ཡང་ད་ག་རང་རེད། ཨ་ནི་ཁོ་རང་ཚོ་ཚོགས་འདུ་ཚོགས་ས་ཡང་ཅོག་ཙེ་ཅིག་ཡོད་རེད། འདི་འགྲམ་ལ་ཨ་ནི་ཟུར་དེ་ལ་ཨ་རི་རྒྱལ་དར་དང་ཁེ་ན་ཌ་རྒྱལ་དར་ཡོད་པ་བྱས། རྗེས་ལ་བོད་ཀྱི་རྒྱལ་དར་ཡོད་པ་བྱས། ད་དོན་གཅོད་ནས་འགྲེལ་བཤད་རྒྱག་དེ་ག་རེ་སྐྱོན་གྱི་ཡོད་རེད་ཟེར་ན། དོན་གཅོད་ཁང་ནང་ད་གོང་ས་མཆོག་སྐུ་པར་མང་པོ་ཡོད་པ་རེད་བ། ད་དོན་གཅོད་ཟུར་པ་གི་སྐུ་པར་མང་པོ་ཡོད་པའི་ཐོག་ལ་ད་སྲིད་སྐྱོང་པར་བཞག་དགོས་འདུག་ཨ་ནི་ཨ་རི་རྒྱལ་དར་དང་ཁེ་ན་ཌ་རྒྱལ་དར་བཞག་ཚར་བའི་གཞུག་འདི་ཆབ་སྲིད་ཆགས་ཀྱི་འདུག་ད་རྒྱལ་དར་ཡོད་ན་ཆབ་སྲིད་ཆགས་ཀྱི་རེད་བ། དེ་ལ་སྲིད་སྐྱོང་གི་པར་འདི་བཞག་པ་རེད་ད། ད་ཡིན་ནའི་གྲོས་ཚོགས་ནང་ལ་ཨ་ནི་དགོངས་ཚུལ་གཅིག་ག་རེ་བྱུང་བ་རེད་ཟེར་ན། ཨ་ནི་ཡང་རྒྱལ་དར་བཞག་ཚར་བའི་གཞུག་ལ་འདི་གལ་ཆེན་པོ་ཞེ་དྲག་རེད། དེ་ལ་ཨ་ནི་གོང་ས་མཆོག་གི་སྐུ་པར་དགོས་ཀྱི་རེད། དེ་ལ་སྲིད་སྐྱོང་སྐུ་པར་སྲིད་སྐྱོང་པར་བཞག་བཞག་བྱས་བྱས་དགོངས་ཚུལ་བྱུང་བ་རེད། ང་ཚོའི་ཐོག་འགྲེལ་བཤད་རྒྱག་དགོས་ཆ་ཚང་བརྒྱབ་པ་ཡིན། དེའི་རྗེས་ལ་ཨ་ནི་ད་གོང་ས་མཆོག་སྐུ་པར་དགོས་ཀྱི་རེད་བྱས་བྱས་དགོངས་ཚུལ་གསུང་མཁན་བྱུང་ཙང་། ཨ་ནི་ད་ཟུར་དེ་ལ་ཨ་རི་རྒྱལ་དར་དང་ཁེ་ན་ཌ་སྐུ་པར་ཡོད་ས་དེ་ལ་གོང་ས་མཆོག་སྐུ་པར་ཉེ་ཆར་ཨ་ནི་ཕ་ག་ས་ད་དེ་དུས་སྐབས་ལ་འགྱུར་བ་བཏང་བྱས་གོང་ས་མཆོག་སྐུ་པར་ཡོད་རེད། སྲིད་སྐྱོང་པར་ད་ལས་ཁུངས་ནང་ལ་ཕར་བཞག་བཞག་རེད། འདི་མ་གཏོགས་གཅིག་པའི་གོང་ས་མཆོག་སྐུ་པར་མར་གདན་འདྲེན་ཞུས། སྲིད་སྐྱོང་སྐུ་པར་ཡར་བཞག་ཡ་དེ་འདི་བྱུང་ཁོ་རང་ཡོད་མ་རེད། མ་བྱུང་བ་དེ་གསལ་པོ་ག་འདྲ་རེད་ཟེར་ན། ད་འདི་ཕ་གའི་ཨ་རི་དོན་གཅོད་ལས་བྱེད་ཡོད་རེད། ཁོ་རང་ཚོ་ལ་བཀའ་འདྲི་གནང་ནའི་འགྲིག་གི་རེད། གྲོས་ཚོགས་ནང་བཀའ་བསྡུར་བྱུང་བ་རེད། སྤྱི་འཐུས་རྣམ་པ་ལ་བཀའ་འདྲི་གནང་ནའི་འགྲིག་གི་རེད། བཀའ་བློན་རྣམ་པར་བཀའ་འདྲི་གནང་ནའི་འགྲིག་གི་རེད། དགའ་ལྡན་ཕོ་བྲང་གི་དྲུང་ཆེ་རྣམ་པར་བཀའ་འདྲི་གནང་ནའི་འགྲིག་གི་རེད། སུ་ལ་བཀའ་འདྲི་གནང་བ་ཡིན་ན་ཡང་དེ་སྔ་སྐུ་མདུན་སྐུ་པར་ཡོད་བཞག་པ་གཅིག་སྒང་ལ་སྲིད་སྐྱོང་པར་བཞག་རེད་ཟེར་མཁན་སུ་གང་ཡོད་མ་རེད། དེ་སྔ་སྲིད་སྐྱོང་གི་པར་བཞག་པ་འདི་ལ་ད་ཁོ་རྒྱལ་དར་ཡོད་ཙང་འདི་གལ་ཆེན་པོ་རེད། དེ་ལ་ནི་སྐུ་མདུན་སྐུ་པར་བཞག་དགོས་འདུག་ཅེས་དགོངས་ཚུལ་བྱུང་བ་ལྟར་ཨ་ནི་སྐུ་མདུན་སྐུ་པར་ཡོད་པ་བྱས། སྲིད་སྐྱོང་སྐུ་པར་ཨ་ནི་ལས་ཁུངས་སྤྱི་ཡོངས་ལ་བཞག་བཞག་པ་ཆགས་བསྡད་ཡོད་རེད་ལགས་འོང་། ལགས་སེ། འཕྲོས་བྱས་ངས་ད་ལག་པ་མ་འཆང་རང་འཆང་འདྲ་བོ་ཆགས་དགོས་ཆགས་སོང་། ཕལ་ཆེར་སྲིད་སྐྱོང་མཆོག་ནས་མཁྱེན་གྱི་ཡོད་ཀྱི་རེད། སྐུ་པར་གནད་དོན་དང་འབྲེལ་བའི་སྐོར་ལ་ཡ་ད་ཉེ་ཆར་ཕལ་ཆེར་ཟླ་བ་གཅིག་གོང་ཙམ་དེ་འདྲ་འདྲ་བོ་ཞིག་གནས་སྟངས་ཆགས་ཡོད་དུས་སྐབས་ལ། ད་ལྟ་གསུང་མཁན་གང་ཟག་དེ་གིས་སྲིད་སྐྱོང་མཆོག་གི་སྐུ་པར་ད་དེ་ག་རང་གསུངས་གནང་སོང་། ད་ལྟ་ཚོགས་འདུ་ཚོགས་ཡོད་རེད་གསུངས་དུས་སྐབས་ལ། གལ་སྲིད་ཚོགས་འདུ་ཚོགས་ཡོད་ན། དོན་གཅོད་ཁང་གཞན་པ་ད་ཨ་རི་རྩིས་སྟངས་གལ་ཆེན་པོ་ཆགས་ཀྱི་ཡོད་རེད་དེ། བྷ་ར་སེལ་སི་ལ་སོགས་པའི་གི་དོན་གཅོད་གལ་གནད་ཆེ་བ་ཁག་དེ་གའི་གཞན་པ་དེ་ལ་ཡ་སྲིད་སྐྱོང་མཆོག་གི་སྐུ་པར་ག་ཅི་ནས་བཞག་དགོས་མ་རེད། དེ་འདྲའི་ཅིག་ད་ག་རང་སྐད་འཕྲིན་དེའི་ནང་ལ་ཡ་གསུངས་བསྡད་ཀྱི་འདུག་ད་དེ་གླེང་གཞི་ཅན་ཞིག་ཆགས་ཡོད་དུས་ངས་ད་ལྟ་ཡིན་གཅིག་མིན་གཅིག་མ་ཞུ་རང་ཞུ་འདྲ་བོ་ཆགས་སོང་། དྲི་བ་དེ་ལ་ཡ། ད་འདི་དོན་གཅོད་ཁང་ནང་ལ་བཀའ་ཤག་ནས་བཀོད་ཁྱབ་དེ་འདྲའི་སྲིད་སྐྱོང་པར་བཞག་དགོས་རེད་ཟེར་སུ་གང་ལ་ཡོད་མ་རེད། དོན་གཅོད་ཀྱི་ཚོགས་འདུ་ནང་ལ་ཨ་ནི་ཚོགས་པའི་སྐབས་ལ་ཨ་ནི་ང་ཚོ་ད་ཆབ་སྲིད་སྐུ་ངོ་ཆ་ཚང་གནང་ཚར་བའི་རྗེས་སུ། འཛམ་གླིང་སྤྱི་ཡོངས་ལུང་པ་སོ་སོ་འགྲོ་སྟངས་བྱས་བྱས་ཆབ་སྲིད་ཀྱི་འགོ་ཁྲིད་ཀྱི་པར་དགོས་འདུག་བྱས་བྱས་དགོངས་ཚུལ་བྱུང་ཤག་བྱུང་བ་ནང་བཞིན་ངས་གོ་ཡ་བྱས་པ་ཡིན་ན་དོན་གཅོད་ཁག་འགའ་ཤས་ལ་སྲིད་སྐྱོང་པར་ཕལ་ཆེར་ཡོད་ས་རེད། ཨ་ནི་བཞག་ས་འདི་ད་ཁོ་ལས་ཁུངས་ནང་ལ་བཞག་པ་ཡིན་ནའི་རེད། བཞག་མཁན་དེ་འདྲས་ཕལ་ཆེར་ཡོད་ས་རེད་བསམ་བསམ་ཚ་པོ་ཞིག་འདུག་འགའ་ཤས་ཀྱིས་ཅོག་ཙེ་སྒང་ལ་བཞག་སྲིད་ཀྱི་རེད་པ། མ་ཚད་ང་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་རེད། ཆོས་ཚོགས་ཁག་དེ་འདྲ་གཅིག་གཉིས་ལ་འགྲོ་བའི་སྐབས་ལ་སྲིད་སྐྱོང་དང་བཀའ་བློན་གཞན་ཚང་མའི་པར་ཡོད་རྒྱུ་དེ་འདྲ་ཡོད་པ། དེ་འདྲའི་ཅོག་ཙེ་སྒང་ལ་བཞག་རྒྱུ་དེ་འདྲ་མཐོང་སོང་། ད་དེ་ཕལ་ཆེར་མི་མང་ནང་ལ་དགོངས་ཚུལ་དེ་འདྲའི་ཡོང་སྲིད་ཀྱི་རེད་པ། ད་ཁོ་ལུང་པ་ག་པ་ཡིན་པ་ཡིན་ནའི་འགྲོ་སྟངས་བྱས་བྱས་ཨ་ནི་པར་ཆབ་སྲིད་ཀྱི་འགོ་ཁྲིད་ཀྱི་པར་དགོས་ཀྱི་འདུག་ཟེར་མཁན། ད་ནི་ཡང་པར་བཞག་པའི་ལུགས་སྲོལ་ཡོད་རེད། བཞག་དགོས་འདུག་འགའ་ཤས་བཞག་དགོས་མི་འདུག་ཟེར་གོ། དེ་དོན་གཅོད་སོ་སོ་ཐག་གཅོད་བྱེད་འགྲོ་གི་རེད། དོན་གཅོད་རེ་གཉིས་ཅིག་ལ་ཡོད་ས་རེད། ཕལ་ཆེར་འདི་ད་རེད་ཤག་བསམ་བསམ་འདྲ་པོ་ཞིག་འདུག་ལགས་འོང་། ལགས་སེ། དེ་ནས་ངའི་དྲི་བ་མཐའ་མ་དེ་འདི་ཆགས་བསྡད་ཀྱི་ཡོད། སྲིད་སྐྱོང་མཆོག་གི་ལས་ཡུན་འདིའི་ནང་ལ་ཡ་ས་གནས་འགོ་འཛིན་རེད། དོན་གཅོད་ལ་སོགས་པའི་གི་གནས་རིམ་གལ་གནད་ཆེ་བ་ནང་ལ་ཡ་ངན་འབྲེལ་བསྐོས་གནང་སོང་དེ་འདྲས་གསུངས་གནང་གི་དེ་འདྲས་འདུག་དེ་ལ་ཡ་བཀའ་ལན་ག་རེ་གནང་གི་ཡོད་ན། དེ་རྩ་ནས་ཡོད་མ་རེད། ང་ཚོ་གཙོ་ཆེ་ཤོས་ད་ས་གནས་འགོ་འཛིན་སུ་བསྐོས་པ་ཡིན་ནའི་རེད། དོན་གཅོད་སུ་བསྐོས་པ་ཡིན་ནའི་རེད། གཙོ་ཆེ་ཤོས་བཀའ་ཤག་ནང་བཀའ་བསྡུར་གནང་དགོས་པ་རེད། བཀའ་བསྡུར་བྱས་བྱས་ཐག་གཅོད་གནང་དགོས་པ་རེད། འདི་གཞིར་བཟུང་བསྐོས་དགོས་པ་རེད། ལའོ། ཡིན་ནའི་ད་ལྟ་གྲོས་ཚོགས་ནང་ད་ངས་དྲན་ཡ་ལ་ཡ་གྲོས་ཚོགས་ད་འདས་མ་ཐག་པའི་གྲོས་ཚོགས་ནང་ལ་ཡ་དྲི་བ་ཕལ་གཅིག་དེ་ལྷོ་སྤྱི་ད་ལྟ་ཆོས་འཕེལ་ཐུབ་བསྟན་ལགས་ཀྱི་གནད་དོན་འདིའི་སྐོར་ལ་ཡ་དྲི་བ་ཕེབས་པ་རེད། གླེང་སློང་གནང་བ་རེད། ཁོ་རང་འདྲ་བོ་བྱས་ན་དེའི་སྒང་ཆགས་པ་རེད་བ་ལ་གནས་སྟངས་དེ། རེད། ད་ད་ནང་ཞུས་པ་ནང་བཞིན་རེད། ད་ཁོ་དང་སོང་དེ་བཀའ་མོལ་འདི་མང་པོ་ཞེ་པོ་ཅིག་ད་བཟོས་ཡོང་གི་འདུག་དཔེར་ན་ད་དུང་དགོང་ཅིག་ཡན་ཆད་ཆབ་སྲིད་བསྒྱུར་མཁན་འདྲ་བོ་ཡོང་གི་འདུག་ད་ཆབ་སྲིད་ལ་བཟོས་མཁན་རེ་འདྲ་ཡོང་གི་འདུག་ད་ལྷོ་སྤྱི་ཀརྨ་སེང་གེ་ལགས་ཡར་ཤེས་རིག་ལས་ཁུངས་ལ་གནས་སྤོས་སླེབས་པ་རེད། སླེབས་ཡོང་དུས་སྐབས་ལ་ཨ་ནི་ལྷོ་སྤྱི་ལས་ཁུངས་ནང་ལ་ལྷོ་སྤྱི་ལས་བྱེད་མཐོ་ཤོས་འདི་ཆོས་འཕེལ་ཐུབ་བསྟན་ཆགས་ཀྱི་ཡོད་རེད། དེ་སོང་ཙང་གནས་སྐབས་རིང་ག་ལ་ལས་ཁུངས་ཀྱི་འགན་འཁྱེར་བྱས་བྱས་ང་ཚོའི་བཀོད་ཁྱབ་བཏང་ཡ་དེ་འདི་རེད། མ་གཏོགས་ཁོ་རང་ལྷོ་སྤྱི་བསྐོས་ཡོད་བྱས་བྱས་ལབ་དགོས་ར་ཡོད་མ་རེད། གནས་སྐབས་རིང་ག་ལས་ཁུངས་འགན་འཁྱེར་དགོས་རེད། ད་ལྷོ་སྤྱི་མ་བཞུགས་བར་དུ་གནས་སྐབས་རིང་ལས་ཁུངས་འགན་འཁྱེར་དགོས་རེད་པ། འདིའི་རྗེས་སུ་ཨ་ནི་ལྷོ་ཕྱོགས་ལས་ཁུངས་ནང་ནས་ལྷོ་ཕྱོགས་གཞིས་ཆགས་ཁག་ནང་ནས་གནས་རིམ་མཐོ་ཤོས་ཀརྨ་དགྲ་འདུལ་ཆགས་ཀྱི་འདུག་ཁོ་རང་དྲུང་འཕར་གནས་རིམ་རེད། འདི་སོང་ཙང་ཁོ་རང་ལ་ད་ཕ་གིའི་ལྷོ་སྤྱི་དང་ཨ་ནི་བེ་ལ་ཀུ་པི་ས་གནས་འགོ་འཛིན་གཅིག་ལྕོགས་བྱས་ན། གང་ཟེར་ན་ཡང་བེ་ལ་ཀུ་པི་ས་གནས་འགོ་འཛིན་འདི་ཕ་གིའི་གོང་ས་ཆིབས་བསྒྱུར་གནང་ག་ལ་ག་ཡིན་དུས་སྐབས་ལ་ནི་ཡིན་གཅིག་མིན་གཅིག་མ་གིའི་ས་གནས་འགོ་འཛིན་གཏན་འཇགས་ཤིག་དགོས་ཀྱི་འདུག་ཀརྨ་དགྲ་འདུལ་དགོས་ཀྱི་འདུག་ཞེས་ཅིག་ཡང་ཡི་གེ་འདི་འདྲ་ཡར་སླེབས་རེད། སླེབས་ཡོང་དུས་སྒང་ལ་ནི་ཁོ་རང་གཅིག་ལྕོགས་བྱས་བྱས་བསྐོས་བཞག་བཞག་བསྡད་ཡོད་རེད་ལགས་འོང་། དེ་ནས་ངས་ལས་རིམ་མཇུག་སྒྲིལ་དང་སྦྲགས་བྱས་སྲིད་སྐྱོང་མཆོག་ལ་ཡ་མང་ཚོགས་ལ་ཡ་བརྡ་ལན་ག་རེ་ཡོད། སྐར་མ་1་ཡོད། འདི་དབུ་འཛུགས་གནང་རོགས་གནང་། རེད། ད་བོད་ཕྱི་ནང་གཉིས་ཀ་ལ་བཞུགས་མཁན་བོད་མི་ཚོ་ནས་ཨ་ནི་ཁོ་རྡོག་རྩ་གཅིག་སྒྲིལ་གནང་། གོང་ས་མཆོག་བཀའ་དགོངས་གཞིར་བཟུང་ཧ་ལས་པའི་སྐུ་ལས་སྐྱོན་གྱི་ཡོད་རེད། སོ་སོ་གི་སྲོག་ཡིན་ནའི་བློས་བཏང་མཁན་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་འདི་ཡོང་དུས་སྒང་ལ་ཁོ་རང་ཚོ་གི་མངོན་འདོད་སྒྲུབ་ཡ་ཆེད་དུ་ཨ་ནི་བཀའ་ཤག་འདིའི་ཐོག་ནས་གང་ཐུབ་ཅི་ཐུབ་འབད་བརྩོན་གནང་གི་ཡོད། དཀའ་ལས་རྒྱག་གི་ཡོད། ཨ་ནི་མ་འོངས་པ་ལ་ཡིན་ནའི་ཡང་ང་རང་ཡིན་ནའི་ག་དུས་ཡིན་ནའི་ཡང་མ་ཤི་བར་དུ་བོད་བསྟན་པ་ཆབ་སྲིད་དོན་དག་ལ་ཞབས་ཕྱི་ཞུ་གི་ཡིན་བསམ་མཁན་དེ་ཡིན། འདི་ཡོང་དུས་སྒང་ལ་ནི་ད་ལྟ་བར་དུ་ཧ་ལས་པའི་རྒྱབ་སྐྱོར་གནང་སོང་། ཨ་ནི་ལོ་4་ལྷག་དེ་ལྷིང་འཇགས་པོ་ཞེ་དྲག་ཕྱིན་སོང་། འདི་ད་ལོ་རྒྱུས་ཐོག་ནས་ཨ་ནི་གལ་ཆེན་པོ་ཞེ་དྲག་རེད། འདི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ང་རང་སྒེར་ཐོག་ནས་རེད། ཨ་ནི་བཀའ་ཤག་ཐོག་ནས་དཀའ་ལས་རྒྱབ་བྱས་གོང་ས་མཆོག་བཀའ་དགོངས་གཞིར་བཟུང་ཞབས་ཕྱི་ཞུ་ཡ་ལ་ཐེ་ཚོམ་སྤུ་ཙམ་ཅིག་མེད། འདི་བྱ་བ་ལམ་ལྷོང་ཡོང་ཡ་ལ་ཚང་མས་ཀྱིས་ཐུགས་སྨོན་གནང་རོགས་གནང་། རྒྱབ་སྐྱོར་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་ལགས། སྲིད་སྐྱོང་མཆོག་ནས་ང་ཚོའི་རླུང་འཕྲིན་ཁང་ཕེབས་ནས་ཨ་ནི་དུས་ཚོད་གནང་བ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དང་། ང་ཚོའི་རླུང་འཕྲིན་དང་དྲ་རྒྱའི་ཐོག་ནས་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ། འདི་ག་རླུང་འཕྲིན་ཁང་གི་ངའི་སྲིད་སྐྱོང་ཞེས་པའི་ལས་རིམ་འདིའི་ཐོག་ལ་རིམ་པས་ང་ཚོས་སྤྱི་འཐུས་ཚོགས་གཙོ་ད་སྲིད་སྐྱོང་འོས་མི་བཞེངས་གནང་མཁན་ཕལ་ཆེར་སྲིད་སྐྱོང་མཆོག་དང་ལྷན་དུ་གཏན་འཁེལ་བ་འདི་ད་སྤྱི་འཐུས་ཚོགས་གཙོ་ཆགས་ཡོད་དུས་ཨ་ནི་སྤྱི་འཐུས་ཚོགས་གཙོ་མཆོག་ལ་ཡང་གཅིག་མཚུངས་ཀྱི་ད་ལྟ་ལས་རིམ་ཡོང་གི་ཡོད། འདི་གའི་དེ་ཡང་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་ཞུ་གི་ཡིན། ཨ་ནི་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་།